དེ་བཞིན་དུ་ང་ཚོས་ད་སྨན་རྩྭ་དང་འདིའི་སྐོར་དུ་མི་དགོས་བྱས། ད་ང་རང་ཚོ་འདི་གསོ་བ་རིག་པའི་གཞུང་ལ་སྐོར་སློབ་སྦྱོང་བྱས་ཚར་རྒྱུ་ར། དེ་ནས་སྨན་ཡོན་དེ་ད་རང་རྒྱལ་བྱས་ནས་ར་གི་དེ་མི་དགོས་བྱས། ད་ཀྲུང་ལུགས་ཀྱི་སྨན་རྩྭ་ཧ་ལམ་འདི་འདྲ་བོ་རེད་དེ། བུའི་འོག་ལ་འདི་འདུག་སྨན་རྩྭ་ལྔ་ནས་དྲུག་བར་བསྲེག་ལ་ཡ་དང་གསུམ་ནས་ལྔ་བར་བསྲེག་ལ་ཡ། དེ་ད་རང་དེ་སྨན་རྩྭ་ཆུང་ཤོས་དེ། ཕྱི་མ། གསེར་ཁབ་ནང་བཞིན་བྱས་ནས་ཁབ་རྒྱག་ཡ་དེ་ཁ་སང་ད་ཅི་ལྟད་མོ་ནང་ལ་འདུག་ཨ། ད་ག་རང་བྱས་ནས་ཁབ་ཀྱི་ཡུ་བ་སྒང་ལ་འདི་ནས་སྤྲ་བ་བཞག་ནས་མེ་སྲེག་ཡ་དེ་ལ་ལབ་གི་ཡོད་རེད། སྤྱིར་བཏང་ཅིག་འདི་ཡག་པོ་འདུག་ང་ཚོའི་སྨན་ཡོན་གྱི་ནང་ནས་འདི་ཁ་ཡར་ཁ་ལངས་བཞག་འདུག་ཨ། དེའི་སྨན་ཡོན་དེ་དཔེ་ཡག་པོ་འདུག་གཞན་པ་ཚོ་དེ་དེ་རང་ཡག་པོ་མི་འདུག་ཨ། ཏོག་ཙམ་ཁ་འདི་ཅིག་དགོས་འདུག་ཡིན་གྱི་མིན་གྱི་ཁ་ཟིན་པོ་ལ་ཁ་ཏོག་ཙམ་ཆེ་ཡོད་པ་མ་ཚད་ཀྱི་ཏོག་ཙམ་གྲབ་གྲབ་ཡོད་ན། ད་གཞན་པ་དེ་ནི་ཁ་ཡར་བསྒྱུར་བསྡད་ནས་དེ་མང་ཆེ་ཏོག་ཙམ་ཁ་མཐུག་པོ་ར་དེ་ཡག་པོ་རང་ཟིན་ཐུབ་ཀྱི་མི་འདུག་འདི་ཁ་ཆུང་བ་དེ་དཔེ་ཡག་འདུག་དཔེ་ཕུག་ལ་རྒྱབ་ཡོང་དུས་དཔེ་ཤུགས་ཆེན་པོ་ཡག་པོ་ཡོང་གི་འདུག་ཨ། ད་ང་ཚོ་ལེའུ་བདུན་པ། ལེའུ་བདུན་པ་ད་ག་ཚོད་ཁབ་གཞན་གྱི་བཅོས་ཐབས་ལ་འགྲོ་ཡ་བྱས། ད་ལེའུ་བདུན་པ་ཁབ་གཞན་གྱི་བཅོས་ཐབས་ལ་ཡིན་ཙི་གི་ང་ཚོ་མར་འགྲོ་ཡ་ལ། དེའི་ནང་ནས་ཙི་གི་ཁབ་གཞན་གྱི་བཅོས་ཐབས་ལ་ལག་ཁབ་དང་པགས་ཁབ། སྣ་ཁབ། མགོ་ཁབ། རྐང་ཁབ་བཅས་ལྔ་ཡོད་ཟེར། ད་དེ་ཚོ་ནི་སྡེ་ཚན་ལྔ་ཞིག་གི་ནང་མཉམ་དུ་ཡོང་གི་རེད་ཟེར། ད་དེའི་ནང་གི་དང་པོ་ལག་ཁབ་ལ་ཡ་དེ་ཡིན་ཙི་གི་ལག་ཁབ་འདི་ང་ཚོ་ད་ག་རང་རེད། ནམ་རྒྱུན་སྐམ་ཁབ་བཙུགས་ཡ་གི་གསང་ད་ག་རང་རྩ་ཆེན་14སྒང་གི་གསང་། ད་གང་ལྟར་ང་ཚོ་རྒྱུན་སྤྱོད་ཀྱི་གསང་དེ་ཁབ་གཉིས་ལ་ཡིན་ཙི་གི་གློག་མཐུད་ནི་ར་གི། ད་གློག་གི་ནུས་པ་དེ་དེར་ནི་གི་ཆུ་ཚོད་ཕྱེད་ཀ་ཟིག་བཏང་དེ་ཡ་དེ་ལ་ཡིན་ཙི་གི་ང་ཚོ་ལག་ཁབ་ལབ་བསྡད་གི་ཡོད་ར། ལག་ཁབ་ཀྱི་བཅོས་ཐབས་ནི་སྤྱིར་བཏང་གི་སྐམ་ཁབ་ལ་གློག་དྲངས་ནས་ནད་བཅོས་པའི་ལག་ཐབས་ཤིག་ཡིན། འདིའི་ཁྱད་ཆོས་ནི་སྨན་པས་ཁབ་ཡང་ཡང་གསོར་སྐོར་བྱེད་པའི་ངལ་རྩོལ་གྱི་ཚབ་ཏུ་གློག་གི་ནུས་ཤུགས་ཀྱིས་མིའི་ནུས་ཤུགས་དང་དུས་ཚོད་བསྲི་ཚགས་བྱེད་པར་མ་ཟད། འདི་ནད་པའི་ནད་ཚབས་ཆེ་ཆུང་དང་གློག་ཚོར་བཟོད་ཚད་ལ་གཞིགས་ནས་གློག་ཤུགས་ཆེ་ཆུང་གང་དགོས་སྙོམས་སྒྲིག་བྱེད་ཆོག་པ་ཡིན། ད་དེ་བཞིན་དུ་གང་ལྟར་ཕ་གི་དེ་ནད་པ་ཁོ་རང་རྒན་རྒོན་དང་གཟུགས་པོ་སྟོབས་ཆུང་ཆུང་དེ་རེད་ན་ཁོ་གློག་ཤུགས་ཆུང་ཆུང་བཏང་བྱས་ན་འགྲིག་གི་ར། དེ་མ་ཡིན་པའི་ཀྱི་ཡང་ཏོག་ཙམ་སྟོབས་ཆེན་པོ་དང་དེ་འདྲ་ཡིན་ན་གཞུང་བ་དགོས་དང་གློག་ཁབ་ཀྱི་ཚོར་བ་ཤུགས་ཆེན་པོ་དགོས་ཉིན་ལ་གློག་ཤུགས་ཆེན་པོ་བཏང་ཡ་ལ་སོགས་པ་གི་དེ་ནི་ཤུགས་ཆེ་ཆུང་ཡོད་པའི་ཆ་ནས་དེ་ཡག་པོ་ཡོད་རེད། དེ་ནས་ད་དེ་གློག་ཁབ་བེད་སྤྱོད་གལ་ཆེ་ཤོས་དེ་ད་ག་རང་རེད། གློག་ཁབ་ཀྱི་འཕྲུལ་ཆས་དེ་རེད། འཕྲུལ་ཆས་དེ་འཛི་གི་འདི་གི་རེད། ཡག་ཤོས་དེ་ད་ང་ཚོ་ཐེ་ཝན་དང་དེ་ནས་རྒྱ་ནག་ཡོང་རྒྱུ་དེ་རིགས་ནི་ཡག་པོ་འདུག་ཨ། དེ་ནས་ང་ཚོ་ད་དེང་སང་རྒྱ་གར་ནས་ཁ་ཤས་ཤིག་ཐོན་གི་འདུག་ད་ང་ཚོ་ཕལ་ཆེར་ཁ་སང་ང་ཚོ་ཁ་ཤས་ཉོས་ཡོད་རེད། དེ་རྒྱ་གར་ནས་བཟོ་རྒྱུ་རེད། སྤྱིར་བཏང་ཡག་ཐག་ཆོད་འདུག་ཡིན་ན་མཚམས་མཚམས་མ་དེ་གློག་གི་འདི་གཅིག་འདུག་ཨ། ཀ་ལ་བུ་རུ་བུ། ལོ་གཅིག་གཉིས་ཟིག་གི་གཞུག་དེ་ནས་ཡང་གཅིག་ཡག་པོ་མ་འགྲོ་བའི་འདྲ་བོ་དེ་ནི་དེ་རིགས་དཀའ་ངལ་འཕྲད་བསྡད་ཀྱི་འདུག་མ་གཏོགས་པའི་སྤྱིར་བཏང་ཡག་པོ་འདུག་གློག་ཁབ་ཀྱི་བཅོས་ཐབས་སྐབས་སུ་རྒྱུན་སྤྱོད་ཀྱི་སྐམ་ཁབ་དགོས་པར་མ་ཟད། ད་དུང་སྐམ་ཁབ་ནང་གློག་འདྲེན་བྱེད་ཀྱི་གློག་ཁབ་འཕྲུལ་ཆས་སམ་ཚོར་སྒྲོམ་འཕྲུལ་ཆས་ཤིག་དགོས། དེ་ཁ་ཤས་ཁ་ཤས་ཀྱང་ད་ག་རང་ཚོར་སྒྲོམ་འཕྲུལ་ཆས་ལབ་གི་རེད། ད་ཁབ་ཀྱི་ནུས་པ་སྤྲད་ཉེ་གི་ཡོད་ར། དེའི་འཕྲུལ་ཆས་ཡིན་པའི་ཆ་ནས་དེ་བཞིན་དུ་དེང་སང་ད་དེ་ཡོད་ལ། དེ་དེང་སྐབས་ཀྱི་ཐའེ་ཝན་སོགས་གློག་ཁབ་འཕྲུལ་ཆས་སམ་ཚོར་སྒྲོམ་འཕྲུལ་ཆས་ཆེ་ཆུང་འདྲ་མིན་སྣ་ཚོགས་ཡོད་པས་སོ་སོའི་དགོས་གལ་ལ་གཞིགས་ནས་འདེམས་ཆོག་གློག་ཁབ་བེད་སྤྱོད་ཀྱི་ལག་ཐབས། ད་བེད་སྤྱོད་ཁོ་དངོས་སུ་བེད་སྤྱོད་བཏང་སྟངས་ག་འདྲ་རེད་ལབ་ན། གློག་ཁབ་ཀྱི་གསང་འདེམས་ཚུལ་དང་སྐམ་ཁབ་བཙག་ཚུལ་བཅས་ནི་སྐམ་ཁབ་ཀྱི་བཅོས་ཐབས་དང་ཕལ་ཆེར་ཆ་འདྲ་བ་ཡིན། ད་ཁོ་ཚོ་གཅིག་པ་གཅིག་རྐྱང་རེད། འགྲིག་གི་རེད། འོན་ཀྱང་སྐམ་ཁབ་ནང་གློག་འདྲེན་ཚུལ་ནི་རྒྱུན་ལྡན་ལྟར་གསང་དམིགས་སུ་སྐམ་ཁབ་བཙགས་ནས་ཁབ་ཚོར་བྱུང་རྗེས་གློག་ཁབ་འཕྲུལ་ཆས་ཀྱི་གློག་སྒོ་བརྒྱབ་སྟེ། ད་དང་པོ་འདི་གལ་ཆེ་ཤོས་དེ་ནི་གློག་སྒོ་རྒྱག་དགོས་པ་རེད། འདི་ཁབ་ལ་མ་མཐུད་གོང་སྔོན་ལ་གློག་སྒོ་ཕྱེ་བཞག་ན་ཁབ་མཐུད་པ་ཙམ་གྱིས་དཔེ་ཤུགས་ཆེན་པོ་ཚོར་བ་སྤྲད་བཞག་ན་ནད་པ་དཔེ་འདྲོག་འགྲོ་གི་ར། དེ་ནས་ཡ་གཅིག་སྤྲད་ཡ་གཅིག་མཐུད་ཚེ་གི་དེའི་བར་ལ་ཡང་འདི་གཅིག་ར། དེ་མིན་པ་བྱས་ནས་ཡིན་གཅིག་མིན་གཅིག་འཕྲུལ་ཆས་ཀྱི་འཛུགས་གློག་གི་སྒོ་དེ་འཛུགས་སྐོར་ཐིག་ལ་བཞག་སྐོར་ཐིག་ལ་བཞག་རྐང་ག་སྒོ་བརྒྱབ། དེ་ནས་ཕ་གི་ལ་ཁབ་གཉིས་མཐུད། དེ་ནས་ཕྱི་ནས་གློག་སྒོ་ཕྱེ། གློག་སྒོ་ཕྱེ་ཡ་མ་ཚད་ཀྱི་ཤུགས་དེ་ག་ལེ་ག་ལེ་བྱས་ནས་ཡར་སྟེར་ཡ་རེད་མ་གཏོགས་པའི་གློག་གི་ཤུགས་ཆེན་པོ་འདི་གློག་ཤུགས་ཆེན་པོ་བཏང་ཡ་ཡོད་མ་རེད། བརྒྱབ་སྟེ་ཕྱིར་འདྲེན་གློག་སྐུད་ཕོ་མོ་ཆ་གཅིག་ད་དེ་ལ་འཛི་གི་འདི་ཕོ་མོ་ལ་ལབ་གི་ར། ང་ཚོས་འཛི་གི་དེང་སང་ལབ་ཚིག་གི་པོ་ཟི་ཊིབ་ནེ་གེ་ཊིབ་ལབ་གི་འདུག་དེ་ནི་གློག་སྐུད་སྣེ་གཉིས་ཡོད་རེད། སྣེ་གཉིས་དེ་འཛི་གི་ཁབ་རེ་རེ་གི་ཡུ་བ་ལ་བཙུགས་བཏགས་དགོས་ཀྱི་ཡོད་རེད། ཕྱིར་འདྲེན་གློག་སྐུད་ཀྱི་ཕོ་མོ་ཆ་གཅིག་ཁབ་གཉིས་ཀྱི་ཡུ་བ་སོ་སོར་མཐུད་དགོས། དེ་ལྟར་གློག་སྐུད་གཞན་གྱི་ཕོ་དང་ཕོ་མོ་དང་མོ་མཉམ་དུ་མ་ཁེལ་བར་བྱས་ནས་ ཁབ་གཞན་རྣམས་ལ་མཐུ་དགོས་ཟེར། ད་འདི་ཅི་ནི་ར་ང་ཚོ་ཁབ་འདི་ནི་ལྔ་ཟིག་འདི་ནི་བཞི་ཟིག་རྒྱག་གི་ཡོད་ན། འདི་ལ་ཕོ་བཏང་འདི་ལ་མོ་གཅིག་ད་འོང་ཡང་འདི་ལ་མོ་གཅིག་ཕོ་དེ་མིན་པ་ཅི་ནི་འདི་ལ་ཕོ་བཏང་མོ་བཏང་ཕོ་མོ་བཏང་ན་འདི་ལ་ཕོ་གཅིག་འདི་ལ་མོ་གཅིག་འདི་ཡིན་གཅིག་མིན་གཅིག་ཁོ་མཉམ་དུ་མ་ཁེལ་ཡ་གྱིས། ཕོ་ལ་ཕོ་དང་མོ་ལ་མོ་མཉམ་དུ་མ་ཁེལ་བ་བྱས་ནས་ཁབ་གཞན་རྣམས་མཐུ་དགོས་ཟེར། ད་དེ་ནི་མཉམ་དུ་མཐུ་བཞག་ན་འགྲིག་གི་རེད། དེ་རྗེས་གློག་ཁབ་འཕྲུལ་ཆས་ཀྱི་གློག་སྒོ་ཧ་ཅང་དལ་བུ་བྱས་ཏེ། ཁབ་ལ་གློག་དྲངས་ནས། ད་དེ་གློག་སྒོ་ཕྱེ་དེ་དང་རང་བྱས། དེ་ནས་ཡིན་ན་ཡང་གློག་གི་ཤུགས་ཆེ་ཆུང་བཏང་ཡ་དེ་དཔེ་ག་ལེ་ཅི་ནས་ཡར་ཤུགས་ཆེ་རུ་ཆེ་རུ་བཏང་ཡ་མ་གཏོགས་གློག་གི་ཤུགས་ཆེན་པོ་རྩ་བ་ཉིད་ནས་བཏང་ཡ་མ་རེད། དཔེ་གློག་ཚོར་བ་ཤུགས་ཆེན་པོ་ཡོད་རེད། འདི་ནི་ལག་པ་གཡུག་ཡོང་གི་རེད། གློག་དྲངས་ནས་ནད་པར་ཚོད་སྦྲིད་ཀྱི་ཁབ་ཚོར་བྱུང་བར་བྱེད་དགོས། དེ་ཡང་ཐོག་མར་ངེས་པར་དུ་གློག་ཤུགས་ཆུང་ངུ་ནས་རིམ་གྱིས་ཆེ་རུ་བཏང་སྟེ་ནད་པར་བཟོད་ཐུབ་པའི་བར་དུ་གློག་ཤུགས་སྣོན་ཆོག་ད་ནད་པ་སྐད་ཆ་དྲིས་གི་དྲིས་གི་ག་འདྲས་འདུག་ག་འདྲས་འདུག་ཁབ་ཀྱི་ཚོར་བ་ཤུགས་ཆེན་པོ་འདུག་ག་འདྲས་འདུག་ལབ་ནི་རེད། ད་ཁབ་ཀྱི་ཚོར་བ་ཡག་པོ་འདུག་ལབ་དུས་དེ་ནི་མཚམས་བཞག་བཞག་ན་འགྲིག་གི་ཡོད་རེད། ད་འོང་དེ་ལས་ཡར་བརྒལ་ན་དེ་ནི་ནད་པ་ན་ཚ་བཏང་ཡོང་གི་རེད། དེ་བཞིན་དུ་ཡང་གོ་སྡུག་རུ་འགྲོ་གི་རེད། ཡག་པོ་ཡོང་གི་རེད། གཞན་ཡང་གློག་འདྲེན་པའི་ཡུན་ཚད་ནི་གློག་གི་ཕོག་ཐུག་གི་ཤུགས་ཚད་རན་པོ་བཟོས་ལ། གལ་ཏེ་ཚོར་བ་ཞན་དུ་སོང་ན་གློག་ཤུགས་སྣོན་པ་དང་། དེ་ནི་ང་ཚོ་ཁབ་བརྒྱབ་པ་དང་གཅིག་པ་གཅིག་རྐྱང་རེད། དེ་གྱིས་ནི་གློག་གི་དེ་མཐུད་ནས་རེད་བཞག་བཞག་དུས་ཡང་སྐར་མ་ཁ་ཤས་ཟིན་ནས་དེ་ཤུགས་ཆུང་རུ་འགྲོ་སོང་བསམ་བསམ་ཡོང་གི་རེད། ཡང་དེ་ནི་ཡང་དེ་ཡར་སྣོན་པ་རྒྱག་ཡ་ཡོད་རེད། སྣོན་པ་རྒྱག་དགོས་ཀྱི་ཡོད་རེད། ང་ཚོས་ནམ་རྒྱུན་མཚམས་མཚམས་ཡང་ཁབ་སྐོར་སྐོར་ཡོད་པ་ནང་བཞིན་བྱས་ནས་བར་དུ་བར་དུ་ལ་ཡང་དེ་གློག་གི་ཡར་གློག་གི་ཤུགས་དེ་དེ་སྣོན་ནས་རེད་ཤུགས་ཆེ་རུ་བཏང་ཡ། བཏང་ན་ཡང་འགྲིག་གི་རེད། ཡང་ན་དུས་ཡུན་སྐར་མ་གཅིག་གཉིས་ལ་གློག་སྒོ་བརྒྱབ་སྟེ་གློག་འཇིམ་བྱས་ནས་སླར་མཐུད་པ་སོགས་བྱས་ཏེ་གློག་ཁབ་ཀྱི་ཚོར་བ་སྐྱེད་པར་བྱེད་དགོས། ཡང་མིན་ན་དེ་ནི་གློག་གི་སྒོ་དེ་མར་ཤུགས་ཀླད་ཀོར་སོགས་བརྒྱབ། དེ་ནས་ཡང་ག་ལེ་ག་ལེ་བྱས་ནས་ཡར་བཤད་ཡ་ལ་སོགས་པ་གི་དེ་བྱས་ནས་གང་ལྟར་ད་ཅི་དང་པོ་ཡོང་ཡ་གི་ཚོར་བ་འདྲ་བོ་ཟིག་ཡོང་ཐུབ་ལྟ་དགོས་ཀྱི་ཡོད་རེད། སྤྱིར་བཏང་གློག་ཁབ་ཀྱི་དུས་ཡུན་ནི་སྐར་མ་20་ནས་30་བར་འཇོག་པ། གློག་ཁབ་འདོན་ཚུལ་ནི། ཁབ་མ་བཏོན་པའི་སྔོན་ལ་གློག་ཤུགས་རིམ་པས་ཆུང་དུ་བཏང་ནས་གློག་སྒོ་བརྒྱབ་རྗེས་གློག་སྐུད་བཀྲོལ་ཏེ་སྤྱིར་བཏང་གི་སྐམ་ཁབ་འདོན་ཚུལ་ལྟར་དུ་བྱེད་དགོས། ད་དེ་ཡིན་གཅིག་མིན་གཅིག་ད་ག་རང་རེད། དང་པོ་ཁབ་བཙག་དུས་ད་ག་རང་བྱས་པའི་གློག་སྒོ་ཆ་ཚང་བརྒྱབ་ནས་ར་སྐོར་ཐིག་ལ་བརྒྱབ་ནས་ར་དེ་ནས་གློག་ཁབ་མཐུད། དེ་ནས་ཕྱིས་ནས་གློག་སྒོ་ཕྱེ། དེ་ནས་ག་ལེ་བྱས་ནས་ཤུགས་ཡར་གློག་གི་ཤུགས་ཡར་བཏང་དགོས་པ་བྱས། དེ་ནས་ཡང་ད་མཚམས་བཞག་གི་ཡ་ད་ག་རང་བྱས་ནས་དང་པོ་གློག་ཤུགས་དེ་ག་ལེ་བྱས་ནས་མར་ཕབ་ནས་ར་གི་དཔེ་གློག་ཤུགས་ཆུང་ཤོས་དེ་ལ་བཞག་དེ་ནས་ཕྱིས་ནས་གློག་གི་སྒོ་དེ་བརྒྱབ། དེ་ནས་ཕྱིས་ནས་སྐུད་པ་བཀྲོལ་ནས་ར་དེ་ནས་ཁབ་ནམ་རྒྱུན་ནང་འདོན་སྟངས་ཅན་འདོན་དགོས་རེད། མ་གཏོགས་པའི་ཡང་དེ་ནས་མཚམས་བཞག་གི་ད་ཐོག་དཔེ་གློག་གི་ཤུགས་དེ་དཔེ་གློ་བུར་གི་ད་ག་རང་བྱས་ནས་མར་ཐེངས་མ་གཅིག་ལ་དེ་བྱས་ན་འགྲིག་གི་མ་རེད། དེ་ཡང་དཔེ་གཟུགས་པོ་གི་དེའི་ཚོར་བ་དེ་ཤུགས་ཆེན་པོ་གི་འགྱུར་བ་དེ་གཅིག་ལས་ཡིན་ན་ཡང་དེ་གི་ཡང་དེ་སྐྱོན་གཅིག་ཡོད་རེད། དེ་བྱེད་དུས་ག་ལེ་ག་ལེ་བྱས་ནས་ཚོར་བ་ཡལ་སོང་ན་གི་གནད་འགག་ཡོང་གི་ཡོད་མ་རེད། དེ་བྱེད་དུས་ཡིན་གཅིག་མིན་གཅིག་ག་ལེ་བྱས་དེ་དཔེ་གལ་ཆེན་པོ་རེད། སྣོན་ཡ་དང་མར་འཁྲིད་ཡ་དང་མར་བཏོན་ཡ་གི་སྐབས་དུས་ལ་མར་མཚམས་འཇོག་ཡ་དེ་གི་སྐབས་དུས་ལ་དཔེ་ག་ལེ་བྱས་དེ་གལ་ཆེ་ཤོས་རེད། དེ་ནས་གློག་ཁབ་ཀྱི་བཅོས་བྱའི་ནད་རིགས་ཟེར་ད་དེ་ནམ་རྒྱུན་དང་འདྲ་བོ་འདྲ་བོ་རེད། དེ་བྱེད་དུས་དམིགས་བསལ་གྱི་གློག་ཁབ་དེ་ཚོ་ང་ཚོ་འདིའི་གྲིབ་སྐྱོན་རིགས་ལ་དཔེ་ཡག་པོ་ཡོད་རེད། ང་ཚོ་ད་དེ་རིང་གཞུག་གུ་ཡོང་གི་རེད། གློག་མགོ་ཁབ་མཉམ་དུ་དཔེ་རྒྱུན་རིང་པོ་བེད་སྤྱོད་བཏང་གི་རེད། རྒྱུན་དུ་བེད་སྤྱོད་བཏང་གི་རེད། དེ་ནས་དེ་མཉམ་དུ་རྐང་ལག་གི་ད་འགུལ་སྐྱོད་དེ་རིགས་ནུས་པ་ཞན་པོ་ཡོད་མཁན་དེ་རིགས་ལ་ཡང་ཡག་པོ་ཕན་གི་རེད། འདི་དེ་མ་ཡིན་པའི་སྐམ་ཁབ་ཀྱི་རྒྱུན་ལྡན་གྱི་བཅོས་ཐབས་དང་འདྲ་བོ་འདྲ་བོ་རེད། ད་འདི་རྣམ་པ་ཚོ་ཀློག་ཡ་བྱས། དེ་ནས་ད་གཉིས་པ་འདི་གི་ད་འདི་དང་པོ་གློག་ཁབ་གྲུབ་ནི་རེད། ད་གཉིས་པ་དེ་ཚོ་སྣ་ཁབ། སྣ་ཁབ་དེ་ཚོ་གི་སྤྱིར་བཏང་འདི་ཡག་པོ་ཡོད་རེད། སྤྱིར་བཏང་གི་སྣ་ཁབ་ལ་ཡང་དམིགས་བསལ་གྱི་ཁྱད་ཆོས་ཟིག་ག་རེ་ཡོད་ལབ་ན། ན་ཚ་བཅག་ཡ་ན་ཟུག་བཅག་ཡ་ལ་ཡག་པོ་ཕན་གི་རེད་ལབ་གི་རེད། ཡིན་ནའང་ད་ང་ཚོས་ལག་ལེན་བྱས་ཏེ་ཅུང་ཅིག་ཤུགས་ཆེན་པོ་བྱེད་ཀྱི་ཡོད་མ་རེད། དེ་ཡང་དེ་ནི་སྐམ་ཁབ་ཆེད་ལས་བྱས་ནས་རེད། དངོས་གནས་སྐམ་ཁབ་ལ་དོ་སྣང་བྱས་ནས་རྒྱུན་དུ་ལག་ལེན་གནང་བ་ཡིན་ན། དེ་དང་མཉམ་དུ་སྣ་ཁབ་ཡང་བེད་སྤྱོད་བཏང་ན་དཔེ་ཡག་པོ་ཡོད་རེད། སྣ་ཁབ་ཀྱི་བཅོས་ཐབས་ནི་རྣ་བའི་སྟེང་གི་གསང་མིག་ལ་ཁབ་གཙགས་ནས་ནད་གཞི་བཅོས་ཐབས་ཤིག་ཡིན། ད་འདིར་ནི་ཨམ་ཅོག་སྒང་ལ་ཡིན་ཟེར་གི། སྤྱིར་བཏང་ཡིན་ཟེར་གི་ང་ད་འདིའི་འོག་ལ་ཡོང་གི་རེད། ད་ཨམ་ཅོག་སྒང་ལ་གསང་དཔེ་མང་པོ་ཡོད་རེད། ང་ཚོ་ལུས་པོ་ཡོངས་རྫོགས་ཀྱི་གསང་མིག་དེ་འདི་ལ་ཡོད་རེད། ཨམ་ཅོག་སྒང་ལ་ཡོད་རེད། ད་དེ་དང་མཐུན་པ་གི་ད་སོ་སོ་གི་ཕོ་བ་ན་གི་ཡོད་ན་ཕོ་བ་གི་གསང་ལ་གཙག་ཡ་ལ་ཁབ་གཙག་ཡ་ལ་སོགས་པ་གི་དེ་འདྲ་ཡོང་གི་ཡོད་རེད། སྤྱིར་བཏང་ཅིག་གི་སྣ་ཁབ་ལ་ཡང་འདི་ཡོང་གི་འདུག་མ་འདྲ་མ་འདྲ་ཡོང་གི་འདུག་འཇར་པན་གི་ལུགས་ཀྱི་སྣ་ཁབ་ཡོང་གི་ཡོད་ས་རེད། དེ་ནས་ཧྥ་རན་སི་དང་དེ་ནས་ཡོ་རོབ་ལ་ཡང་གཅིག་ཡོང་གི་ཡོད་ས་རེད། ད་འདི་ང་ཚོ་འདི་ལྟར་མང་ཆེ་དེ་རྒྱ་ནག་འདྲ་དེ་ཡ་དེའི་འདི་ཡིན་པ་བྱས། སྣང་བ་དང་ལུས་ཀྱི་དམིགས་བསལ་ འབྲེལ་ཆེ་ཞིང་ཁྱད་པར་དུ་མཁལ་མ་དེ་ལས་ཀྱང་འབྲེལ་ཆེ་བ་ཡིན་ཟེར། ད་ང་ཚོ་ཨམ་ཅོག་དེ་ག་དུས་ན་ང་ཚོ་ན་བ་ཡིན་ཚེ་གི་ང་ཚོ་མཁལ་མའི་མེ་ཏོག་ལབ་གི་ཡོད་ར། ང་རང་ཚོ་གཞུང་གི་ནང་མེ་ཏོག་ལབ་བསྡད་གི་ཡོད་རེད། ཁོང་ཚོ་དེ་ནི་དཔེ་ཁོ་རང་ཚོའི་ད་ག་རང་རྒྱ་ནག་གི་ད་ག་རང་གཅིག་རེད། དཔེ་ཁོ་གཉིས་ཀ་འབྲེལ་བ་ཤུགས་ཆེན་པོ་རེད་ལབ་གི་རེད། མཁལ་རླུང་སྙོམས་ན་རྣ་བའི་བྱེད་ནུས་རྒྱུན་ལྡན་ཡིན། དེས་ན་ལུས་ཀྱི་འབྱུང་བ་རྣམས་འཕེལ་ཟད་དུ་གྱུར་ན་རྩ་རྒྱུད་འགགས་ནས་རྣ་བའི་སྟེང་དུ་ནད་རྟགས་འབྱུང་བ་ཡིན། ཉེ་བའི་ལོ་ཤས་ནང་སྐམ་ཁབ་རིག་པ་རྒྱུན་འཛིན་དང་ཡར་རྒྱས་སུ་གཏོང་སྐབས་སྣ་ཁབ་ལ་ཡང་ཉམས་ཞིབ་ཀྱིས་ཡར་རྒྱས་སུ་བཏང་ཡོད། ཉམས་ཞིབ་བྱས་པའི་མཐའ་བསྡོམས་སུ་སྐམ་ཁབ་དང་སྣ་ཁབ་སོགས་ཕན་ཚུན་གཅིག་གྲོགས་གཅིག་གིས་བྱེད་ཀྱི་ཡོད་པ་ཤེས་རྟོགས་བྱུང་ཡོད། སྤྱིར་བཏང་སྣ་ཁབ་གཅིག་པུ་སྤྱོད་པའམ་སྐམ་ཁབ་དང་མཉམ་དུ་སྤྱོད་པ། ཡང་ན་དེ་གཉིས་རེས་མོས་བྱས་ཏེ་སྤྱོད་ཀྱང་ཆོག། སྣ་ཁབ་ཀྱི་བཅོས་ཐབས་འདིས་ན་ཟུག་གཅོག་པ་དང་ཟམ་འཁྲུག་འགོག་པ། ཚ་བ་འཇོམས་པ། རླུང་སྙོམས་པ་སོགས་ལ་ཕན་ནུས་མྱུར་ཞིང་ཆེ་བ་ཡིན། དེ་ཅི་ཞིག་ཏུ་དེ་ཡང་དཔེ་གནད་འགག་ཆེན་པོ་ཡོད་རེད། ན་ཚ་ཆགས་ཡ་དེ་རེད་ཡག་པོ་ཡོད་རེད། ངོ་མ་ཡང་འདི་འདྲ་ཟིག་ཡོད་རེད། སྤྱིར་བཏང་གི་ཐའེ་ཝན་གྱི་མི་རིགས་ཡིན་པ་ལ་ཨ་རི་ལ་བསྡད་བསྡད་མཁན་སྐྱེ་དམན་ཅིག་ཡོད་རེད། དེ་ཡི་ག་དུས་ཡིན་ན་ང་ཚོ་གཙུག་ལག་ཁང་ནས་སྔོན་མ་འདི་ནས་གསུང་ཆོས་མང་པོ་ཡོད་ར། གསུང་ཆོས་གྲུབ་ནས་ར་གི་མར་ཡོང་ནས་དེའི་གསུང་ཆོས་འོག་གི་མིག་འོག་ལ་ང་ཚོ་ནམ་རྒྱུན་འདི་ཡོད་མཛད་སྒོ་ཚུགས་ས། ད་རང་ནས་དཔེ་ནད་པ་དཔེ་མི་མང་པོ་གྲངས་བསྒྲིགས་ནས་ར་གི་དེ་ནས་སྨན་བཅོས་བྱེད་གི་རེད། ང་རང་གི་དེ་ནས་ད་རང་འདི་རིན་མེད་གི་སྨན་བཅོས་བྱེད་གི་རེད། དཔེ་ཆུ་ཚོད་2-3་འདྲའི་འགོར་བསྡད་གི་རེད། འོ་དེ་བྱས་ནས་དཔེ་ཡག་པོ་ཡོད་རེད། གཟུགས་བྱ་ཡ་དེ་རེད། དཔེ་ཡག་པོ་ཡོད་རེད། ད་རྣ་བའི་གཟུགས་རིས་དེ་ཕལ་ཆེར་རྣམ་པ་ཚོས་ག་ལེ་ག་ལེ་བྱས་ནས་གཟིགས་ན་དེ་འགྲིག་གི་རེད། ང་ཚོས་ཤུགས་ཆེན་པོ་རང་སྐད་མི་དགོས་བྱས། ད་རང་བྱས་ན་གཟུགས་རིས་ཀྱི་དེ་དཔེ་རིས་དེ་ད་རང་ཡིན་པ་བྱས། དེ་ནས་སྣ་ཁུག་གི་གསང་མིག། གསང་མིག་དེ་ད་རང་རེད། ད་ང་ཚོས་ནམ་རྒྱུན་ཅིག་གི་གཟུགས་པོ་གི་གསང་བཙལ་སྟངས་འདྲ་བོ་ཅིག། ད་ཡིན་ན་ཡང་ཨམ་ཅོག་དེ་ཅིག་གི་ད་ཆུང་ཆུང་ཟིག་མ་ཡོད་མ་ར། ཆུང་ཆུང་ཟིག་གི་སྒང་ལ་ཅིག་གི་ཁོ་རང་སྒང་ལ་ཕལ་ཆེར་གི་གང་ག་བསྡོམས་ནས་ར་གསང་91ལབ་གི་ཡོད་བསམ་སོང་། དེ་བྱས་ནས་གང་ལྟར་གསང་91ཟིག་ཨམ་ཅོག་འདི་སྒང་སྒང་འདི་སྒང་ལ་ཡོད་ར། དེ་བཞིན་དུ་ཨོ་ཏག་ཏག་གམ་འདི་ཨམ་ཅོག་གི་དེ་འདི་ལབ་གི་རེད། ཨམ་ཅོག་གི་གཟུགས་དབྱིབས་དེ་ང་ཚོའི་དཔེ་བྱས་ན་གི་ཨ་མའི་ཁོག་པ་ནང་ཡོད་པའི་སྤུ་གུ་གི་བཟོ་ལྟ་འདྲ་བོ། འདི་མགོ་བྱས། འདི་ཁོག་པ་བྱས། ད་སྙིང་དང་གློ་བ་དང་འདི་ག་རེ་གི་དོན་སྣོད་གི་གསང་གང་ག་ད་རང་འདི་ཡོད་རེད། ད་འདི་བྱང་ཁོག་སྟོད་བྱས། འདིའི་སྒང་དེ་འཛིན་ག་བྱང་ཁོག་སྨད་བྱས། ད་འདིའི་ག་ལ་གི་འབུར་གོང་རིགས་དེའི་ཁ་ཆ་ཚང་དུ་འགྲོ་ག་སོགས་རྐང་ལག་གི་གསང་བྱས། དེ་ནས་འདི་མགོ་བྱས། འདིའི་ལྕེ་ཏག་ཏག་དེ་ང་ཚོའི་འདི་སྣ་ཞབས་ཀྱི་ལྕེ་ཏག་ཏག་དེ་མིག་གི་གསང་བྱས། དེ་ནས་ཡར་བྱས་ནས་འདི་མགོ་བྱས། དེ་བྱས་ནས་ར་འདི་འདི་ནས་ར་སྒལ་ཚིགས་བྱས། འདིའི་གི་རྒྱུད་རྒྱུ་རིང་པོ་དེ་སྒལ་ཚིགས་བྱས། འོ་དེ་བྱས་ནས་ར་གི་ག་ལ་གི་ང་རང་ཚོ་གཟུགས་པོ་དེ་འཛིན་གི་མགོ་ཐུར་དུ་བསྟན་པའི་ང་རང་ཚོ་མིའི་གཟུགས་པོ་དང་གཅིག་པ་འདྲ་བོ་ཡོད་ལབ་འགྲེལ་བཤད་རྒྱག་གི་རེད། དེ་ནས་དེ་ནང་བཞིན་གི་དེ་དེ་ཅི་ཡོད་ན་སྣ་ཁུག་གི་སྒང་གི་གསང་མིག་ཆ་ག་ད་ག་རང་ཡིན་པ་བྱས། ད་གནས་སོ་སོ་དང་འབྲེལ་བ་གི་འདི་པའི་ཕོ་བ་གི་གསང་དང་ད་འདི་དོན་བྱང་ཁོག་སྟོད་གི་ནང་ལ་ཅིག་མང་ཆེ་སྙིང་དང་གློ་བ་ད་བྱང་ཁོག་སྟོད་ལ་ཡོད་པའི་འདི་ཆ་ག་ཡོད་རེད། ཕུང་གྲུབ་སོགས་ཡོད་རེད། དེ་ནས་འདི་བྱང་ཁོག་འདི་ནས་མང་ཆེ་དེ་ང་ཚོ་བྱང་ཁོག་སྨད་པའི་ཆ་ནས་ད་སྒོ་ང་དང་མཁལ་མ་ལ་སོགས་པ་གི་དེའི་རིགས་དེ་ཆ་ཚང་འདིའི་ནང་ཡོད་རེད། དེའི་བར་རུ་དེ་ལ་འཛིན་ང་ཚོ་ཕོ་བ་དང་མཆིན་པ་ལ་སོགས་པ་འདིའི་བར་རུ་དེ་ལ་ཡོད་རེད། ཁོ་རང་སྤྱིར་བཏང་གི་འགྲོ་སྟངས་ཟིག་བྱས། དེ་རྣམ་པ་ཚོ་ཡང་ཅིག་སོ་སོའི་དོ་སྣང་ཡིན་ན་ཕལ་ཆེར་འདི་ནང་གསང་གལ་ཆེན་པོ་མ་གཏོགས་པའི་གཞན་པ་ཤུགས་ཆེན་པོ་རང་ལུས་མི་འདུག་བསམ་སོང་། དེབ་རྙིང་པ་དེ་ན་ཧ་ལམ་གང་ག་འདྲ་བོ་ཡོད། དེ་ཞུ་དེབ་རྙིང་པ་དེ་ཡང་རྣམ་པ་ཚོ་འདི་ཅི་ད་གི། དེ་ནས་འདིའི་ནང་ལ་འདི་གཟུགས་རིས་ནང་ལ་འདི་འདུག་ཨ། ཡི་གེ་ནག་པོ་མཐུག་པོ་བཟོས་ནས་ར་གི་ཡི་གེ་ནག་པོ་ཆ་བཟོ་བཞག་འདུག་ཨ། དེའི་རིགས་དེ་རྒྱུ་མཆོག་གི་གསང་ཏག་ཏག་རེད། རྒྱུ་མཆོག་གི་གསང་ཡིན། དེའི་རིགས་དེ་ང་ཚོས་བེད་སྤྱོད་བཏང་ཡིན་ན། དེའི་རིགས་དེ་གཙོ་བོ་བྱས་ནས་ལག་ལེན་བཏང་ཡིན་ན་ཧ་ལམ་ཡག་པོ་ཕན་ཐོགས་ཀྱི་ཡོད་རེད། ད་འདི་སྣ་ཁུང་གི་དཀྱིལ་གྱི་གསང་དེ་འཛིན་གི་འདི་སྙིང་འདུག་ཨ། སྙིང་གི་མདུན་དེ་དཀར་པོ་ཟིག་འདུག་ཨ། དེ་འདི་རེད། དངོས་གནས་ལ་སྣ་ཁུང་རང་རེད། སྣ་ཁུང་བྱས། དེའི་གོང་འགབ་དེ་གློ་ཡུ་ལ་སོགས་པ་གི་དེའི་རིགས་དེ་རེད། ད་འདི་གསང་གི་མིང་འདོགས་སྟངས་ད་ག་རང་རེད། ང་ཚོ་ཕུང་གྲུབ་སོ་སོ་གི་མིང་བཏགས་པ་བྱས། རིགས་གཅིག་དེ་འཛིན་གི་ད་གྲོང་ལུགས་གི་ད་ག་རེ་གི་ཅིག་རིག་གཞུང་གི་དང་འབྲེལ་བ་གི་ཐ་སྙད་ཁ་ཤས་ཡོང་གི་ཡོད་པ་བྱས། ཁ་ཤས་དེ་ཡང་དེང་སང་ང་ཚོ་ཚན་རིག་པས་ད་དཔེ་ཆ་ནས་མཁལ་སྒོའི་རྨེན་བུ་ལབ་ཡ་འདྲ་བོ་དང་། གསང་རྒྱུད་གཟེགས་བཤེར་ལབ་ཡ་འདྲ་བོ་དང་། པགས་འོག་སྐྱི་མོ་ལབ་ཡ་དང་། དེའི་རིགས་དེ་ཡང་དེང་སང་ཚན་རིག་པའི་གི་ག་ལ་གོ་ཐ་སྙད་ཏག་ཏག་རེད། དེ་བཞིན་དུ་དེར་གང་ག་ཚར་མཉམ་དུ་རུག་རུག་བྱས་ནས་བཟོ་རྒྱུ་རེད། དེ་བཞིན་དུ་དེ་ད་ཅི་ཞུ་བ་ནང་བཞིན་སྣ་གཟིགས་བཅའ་ཡ་དེ་རེད། ཡག་པོ་ཕན་གི་ཡོད་རེད། རྣམ་པ་ཚོས་ལག་ལེན་གནང་ཡིན་ན། དེ་ནི་ང་ཚོའི་རྗེས་མ་འདི་བྱས་ན་འགྲིག་གི་རེད། འདི་དཔེ་མཚོན་གཅིག་གཉིས་ཟིག་ང་ཚོས་འདི་བྱས་ན་འགྲིག་གི་རེད། ནད་པ་གཅིག་གཉིས་ཟིག་ཡང་མིན་ན་ང་རང་ཚོ་མིའི་ནང་ལ་འདི་དམིགས་བསལ་བྱས་ན་ཨམ་ཅོག་སྒང་ལ་སྦྱར་ཡ་ཟིག་ཡོད་རེད། སྤྱིར་བཏང་ཅིག་གི་སྣ་ཁབ་ལབ་རྒྱུ་དེ་ཡང་འདི་གཅིག་རེད། སྨན་ཁང་ནང་འགྲོ་ནས་སྣ་ཁབ་རང་གི་སྨན་བཅོས་བྱེད་མཁན་ཚོས་ཁབ་ཁ་ཐུག་ལ་བཙུགས་གི་རེད། ཁ་ཐུག་ལ་བཙུགས་ནས་ཕར་ཁྲིམས་སྒྲོག་མ་ཕུག་ག་བྱས་ནས་ར་གི་དེ་པགས་པ་སྒང་ལ་བཞག་བཞག་གི་རེད། རྒྱུན་དུ་ག་རེ་བྱེད་གི་ལབ་ན་ང་ཚོ་འདི་བྱེད་གི་རེད། མཇལ་དུས་དེ་འདྲའི་སྒང་ལ་ང་ཚོ་སྲན་མ་འདྲ་བོ་དང་ང་ཚོ་ད་ལི་དང་དེ་ནས་ག་ལ་ང་ཚོ་གསར་སོན་གི་འབྲུ་ཡོད་ར། འོ་དེ་འདྲའི་འབྲུ་ཆུང་ཆུང་རེ་སྦྱར། དེ་ནས་ད་རང་བྱས་ནས་དེའི་ཕར་མིག་གི་གསང་མིག་སྒང་ལ་སྦྱར་བཞག་ན་འགྲིག་གི་རེད། སྦྱར་དེ་ནས་ནད་པ་ལ་འཛི་གི་སོ་སོ་སོ་གི་ཕུར་ལབ་ནས་མངགས་བཞག་ན་འགྲིག་གི་རེད། དེའི་རིགས་དེ་འཛི་གི་ནམ་རྒྱུན་འཛི་གི་ཧ་ལམ་ཉི་མ་གསུམ་བཞི་རེ་བཞག་བཞག་ན་འགྲིག་གི་རེད། ཁོང་རང་སོ་སོ་སོ་ཕུར་བཅུག་བཞག་ན་འགྲིག་གི་རེད། དེ་གཅིག་རེད། དེ་འདྲའི་གཅིག་ནས་གཉིས་ཡོད་རེད། མང་ཆེ་དེ་ད་རང་བྱས་ནས་སྦས་ཡ། ཡང་དེ་ནས་སྔོན་མ་སྔོན་མ་ནི་ད་རང་རེད། ཁབ་ཆུང་ཆུང་། ཁབ་ཀྱི་ཕལ་ཆེར་དེབ་རྙིང་པ་དེ་ནང་ཁོ་རང་རི་མོ་ཁོ་རང་ཡོད་རེད། ང་ཚོ་འདི་ཁབ་ཀྱི་ཡུ་བ་སྒང་ལ་ག་རེ་གི་འདིར་ནི་དཀྱིལ་འཁོར་རྒྱབ་བསྡད་ནི་ཟིག་ག་ཁབ་ཀྱི་རྩེ་ཆུང་ཆུང་དུ་མི་མེད་པ་བྱས་དེ་ཕར་བཙུགས། དེའི་དཀྱིལ་འཁོར་དེ་ག་རེ་ང་ཚོ་འཇའ་རིས་དེ་རིགས་ཡག་པོ་ཟིན་ཡག་གི་དོན་དག་རེད། དེའི་སྒང་ལ་འཇའ་རིས་སྦྱར་ནས་དེ་གི་འདི་ཕར་སྦྱར་ནས་བཞག་བཞག་གི་རེད། དེ་བྱས་ནས་མཚམས་མཚམས་ལ་སོ་སོ་ཕུར་བསྡད་གི་རེད། འོ་དེ་འདྲ་བྱས། དེ་ནས་གལ་ཆེ་ཤོས་དེ་ཡང་ང་ཚོས་དེ་རྗེས་མ་ལག་ལེན་ནང་ནས་རེ་གི་དེ་འདྲ་བྱུང་བ་ཡིན་ན་ནད་པ་ལ་ཡིན་གཅིག་མིན་གཅིག་དེ་མངགས་དགོས་གི་ཡོད་རེད། འདི་བྱས་ནས་རེ་གི་ཁྱེད་ཚོ་ཉི་མ་རེ་ཐེངས་མ་གཉིས་གསུམ་རེ་དེ་ནས་ཕུར་ཤོག་ཟེར། དེ་ནས་ཡང་མཚམས་མཚམས་འདིར་ནས་སྦྱར་ཚར་བའི་གཞུག་གུ་ཆུ་ཚོད་1-2་རེ་གི་ནང་ལ་ཅིག་ཏོག་ཙམ་ན་ཚ་ཤུགས་ཆེ་རུ་ཆེ་རུ་ཆེ་རུ་བཏང་ཏོག་ཙམ་གྲང་ཉམས་འདྲ་བོ་ཅིག་མ་བདེ་ཡ་དེ་འདྲ་བྱུང་ན་ཁོ་ཁ་ཐུག་ལ་བཀོག་བཞག་ན་འགྲིག་གི་ཡོད་རེད། ཁ་ཐུག་ལ་བཀོག་དེ་ནས་གཙང་མ་བཟོ་ལབ་ན་འགྲིག་གི་ཡོད་རེད། མ་གཏོགས་པའི་ཡང་འདི་བྱས་ནས་ར་གི་དེར་ནས་ཡང་ཅིག་ཉེན་ཁ་ལྗིད་གི་ལྗིད་གི་བཏང་བཞག་བསྡད་ན་ཡང་ཅིག་རྨ་དང་ཐོན་ཡ་ལ་སོགས་པ་ཉེན་ཁ་ཤུགས་ཆེ་རུ་འགྲོ་ཡ་ཉེན་ཁ་ཡོད་ར། དེ་བཞིན་མ་བདེ་ཡ་ཏོག་ཙམ་བྱུང་བ་ཡིན་ན་ན་ཚ་དེ་འདྲ་ཤུགས་ཆེ་རུ་འགྲོ་གི་ཡོད་ན་དེ་ནི་བཏོན་ཤོག་ལབ་བཞག་ན་འགྲིག་གི་ཡོད་རེད། སྦྱར་ས་གསང་ད་རང་ནི་དང་པོ་ནི་ཏོག་ཙམ་ན་ཡ་འགོ་བཙུགས་དེ་ནི་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་ན་བཀོག་ཤོག་ལབ་ན་འགྲིག་མངགས་ན་འགྲིག་གི་ཡོད་རེད། གཞན་པ་དམིགས་བསལ་ཟིག་གང་ཡོད་མ་རེད། ད་འདིའི་རིགས་དེ་ཆ་ཚང་དུ་འགྲོ་གོ་གསང་གནས་དང་གསང་ལེབ་ད་ཅིག་སྒང་གི་ང་ཚོ་གསང་གི་འགྲོ་སྟངས་དང་གཅིག་པ་གཅིག་རྐྱང་འདྲ་བོ་རེད། ད་འདིར་གང་ག་ང་ཚོ་འགྲོ་མི་དགོས་ཅན། ད་འདི་ན་ཕལ་ཆེར་གང་འདི་གསང་གལ་ཆེན་པོ་གང་ག་ཡོད་ས་རེད། ད་འདི་ན་སྐབས་ཀྱི་ནད་ཀྱི་ད་ཅིག་རོབ་རོབ་ཙམ་ཞིག་ཡོད་ད་རང་རེད། ན་སྐབས་ལ་རྒྱུན་སྤྱོད་ཀྱི་ཁབ་ཆས་རིགས་གཉིས་ཡོད། གཅིག་ནི་དམིགས་བསལ་སྣ་གསང་དུ་སྦྱར་བྱེད་ཀྱི་ཁབ་ཆུང་གདུགས་དབྱིབས་ཅན་ཞིག་ཡིན། གཅིག་ནི་སྤྱིར་བཏང་གི་སྐམ་ཁབ་ཐུང་ངུ་སྦོམ་ཕྲ་ཨང་28་དང་30་བར་དང་། རིང་ཚད་ཚུན་1་ཕྱེད་དང་ཚུན་1་གི་བར་ཅན་དེ་ཡིན། ད་ང་ཚོས་དེའི་ཁབ་ཀྱི་རིགས་ད་རང་གཅིག་བཙགས་ནས་སྨན་ཁང་རང་ན་འདི་ནས་ཁབ་བཙགས་ནས་སྨན་བཅོས་བྱས། ནམ་རྒྱུན་ནང་བཞིན་བྱས་ནས་ར་གི་སྐམ་ཁབ་བཙགས་ནས་སྐར་མ་20་30་དེ་འདྲའི་སྒུག་བཅུག་ཁབ་བཙགས་ནས་བཞག་དེ་ནས་ཟུར་བཀོལ་བྱེད་གི་བྱས། དེ་ནས་ཡང་ཁབ་བཏོན་ནས་ར་ཕར་བཏང་བཞག་དེའི་རིགས་དེ་ལབ་གི་ཡོད་རེད། ད་ང་ཚོས་དེ་ད་ཅི་ཞུ་ཡ་འདི་ཚོ་འབྲུ་དེ་འདྲའི་སྦྱར་ཡ་དེ་འདི་གདུགས་དབྱིབས་ཁབ་དང་ཁོའི་སྦྱར་སྟངས་གཅིག་པ་ཡིན་པ་བྱས། དེ་ནས་ཏག་ཏག་གི་དེ་སྣ་ཁབ་ཀྱི་གསང་གཏན་འཁེལ་བྱས་ཏེ་ཁོ་ཚོ་འདི་བྱེད་གི་རེད། གལ་ཆེ་ཤོས་དེ་འདི་བྱས་ནས་ར་གི་དེ་ན་ཚ་ག་རེ་ཡིན་ན་དེའི་དང་འབྲེལ་བ་གི་གསང་ལ་འདིར་ནི་མནན་གི་རེད། མནན་ནས་ཚོད་ཟིག་ཡོད་ན་ད་ག་རང་བཙགས་བྱས་ན་འགྲིག་གི་ཡོད་རེད། དེ་ནས་ན་ཚ་སོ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 ་ལ་ཡང་ང་ཚོའི་སྒང་གི་སྐམ་ཁབ་ཀྱི་ནང་བཞིན་བྱས་ན་གསང་ལྡེབ་ཡོད་རེད། གསང་ལྡེབ་རིགས་དེ་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད། དེ་ནས་དམིགས་བསལ་གྱི་འདི་བཟོས་རེད། སྨྱུ་གུ་འདྲ་བོ་ཆེན་པོ་ཟིག་ཡོད་རེད། ཁོ་འདི་རིགས་ནི་ཕར་བཙགས་ནི་རེད། འདི་རིགས་ནི་བཙལ་ཡོང་ཚུལ་གི། འདི་རིགས་ནི་ཨམ་ཅོག་སྒང་ལ་འདི་རིགས་ནི་མནན་ཡོང་དུས་རང་བཞིན་གྱི་སྐད་ཤུགས་ཆེན་པོ་རྒྱབ་གི་རེད། ཕ་གི་གསང་ཡོད་ན་སྐད་རྒྱབ་གི་རེད། སྐད་རྒྱབ་ས་དེ་ལ་སྦྱར་བསྡད་ཡ་ལ་སོགས་པ་གི་དེ་རིགས་ནི་འཕྲུལ་ཆས་གི་གསང་བཙལ་ཡ་ལ་སོགས་པ་གི་དེ་འདྲ་ཡོད་རེད། ད་དེ་རིགས་དང་སོགས་མི་དགོས་ཆེད་ང་ཚོ་ད་ཅི་གོང་དུ་རོབ་ཙམ་ཞུས་པ་ནང་བཞིན་ད་ག་རང་ཡིན་པ་བྱས། ཁབ་སྦས་སྟངས་སྦས་སྟངས་དེ་ད་ག་རང་ད་ཅི་སྦྱར་ནས་ར་གི་འཇོག་ཡ་གི་དེའི་བྱ་ཐབས་དེ་གཅིག་པ་ཡིན་པ་བྱས། སྣ་ཁབ་མི་རུང་བ་དེ་འཛེམ་དགོས་ཡ་གི་རིགས་ཁ་ཤས་ཤིག་འདུག་དེ་རིགས་དེ་གཅིག་པ་བྱས། ད་དེ་ནི་ང་ཚོ་གསུམ་པ་འགོག་ཁབ། ད་འགོག་ཁབ་དེ་དཔེ་གལ་ཆེན་པོ་རེད། དེ་བཞིན་དུ་འགོག་ཁབ་རྗེས་མ་ལག་ལེན་བསྟར་ན་ཡག་པོ་ཡོད་རེད། འགོག་ཁབ་དེ་མང་ཆེ་ད་ག་རང་ནས་ང་ཚོས་ད་སྤྱིར་བཏང་ཅིག་གི་ན་ཚ་མང་པོ་ཟིག་ལ་བེད་སྤྱོད་བཏང་ཆོག་གི་ཡོད་ས་རེད། ཡང་དེ་ནི་རྒྱ་ནག་ལ་སྨན་པ་ཁ་ཤས་ཅིག་གི་དེ་ནི་འགོག་ཁབ་གཅིག་པོ་ལག་ལེན་བྱས་དེ་ནི་དེ་ནི་ཡང་མཁས་པ་རེ་ཡོང་གི་འདུག་དེ་བཞིན་དུ་ན་ཚ་མང་པོ་ཟིག་ལ་ཁོ་བེད་སྤྱོད་བཏང་གི་ཡོད་རེད། ཡིན་ན་ཡང་ང་ཚོ་རྒྱུན་དུ་ཅིག་གི་གྲིབ་སྐྱོན་ལ་བེད་སྤྱོད་ཤུགས་ཆེན་པོ་བཏང་ན་ཡག་པོ་ཡོད་རེད། ང་ཚོ་སྔོན་མ་ཡིན་ཚེ་གི་ད་རང་རེད། ནད་པ་གྲིབ་སྐྱོན་ཚོ་ནད་པ་ཚོ་ཐུག་སོང་ན་ག་དུས་ཡིན་ན་འགོག་ཁབ་དང་པོ་རེད། ད་དེའི་གཞུག་ང་ཚོ་ལུས་ཟུངས་སྐྲན་སེལ་དེ་མཉམ་དུ་བེད་སྤྱོད་བཏང་བསྡད་ཡོད་རེད། ཡིན་ན་ཡང་ལུས་ཟུངས་སྐྲན་སེལ་དེ་ད་ང་ཚོ་དེ་སང་ཉིན་རེ་ལག་ལེན་བྱེད་ཡོང་དུས་ཧ་གོ་གི་རེད། ན་ཚ་ཤུགས་ཆེན་པོ་ཡོད་རེད། དེ་བྱེད་དུས་མཚམས་མཚམས་མ་ཡང་འདི་ཡ་ལུས་ཟུངས་སྐྲན་སེལ་བྱེད། མཚམས་མཚམས་མ་འགོག་ཁབ་ཅིག་ཁོ་གཉིས་ཀ་ཟུང་འབྲེལ་བྱས་ན་འགྲིག་གི་རེད། དེ་བྱེད་དུས་ང་ཚོ་འདི་འགོག་ཁབ་དེ་དེ་ཡ་ཟེར། ཞིབ་ཕྲ་འགྲོ་ཡ་བྱས། ད་འགོག་ཁབ་ཀྱི་བཅོས་ཐབས་ཀྱི་ཡིན་ཚུལ་གྱི། འགོག་ཁབ་བཅོས་ཐབས་ནི་གནའ་བོའི་སྨན་གྱི་རིག་པ་དང་དེང་དུས་གཟུགས་ཁམས་རིག་པའི་ཤེས་བྱ་ཟུང་འབྲེལ་གྱིས་ཀླད་པའི་དབང་རྩའི་བྱེད་ལས་ཀྱི་གནས་ཏེ་མགོ་པགས་ཚོར་གནས་ལ་གཏན་འཁེལ་གྱིས་དེར་ཁབ་བཙགས་ནས་ནད་བཅོས་པའི་ལག་ཐབས་ཤིག་རེད། ད་འདི་གཙོ་བོ་དང་པོ་དང་པོ་ག་དུས་འདི་ཅི་ཡིན་ས་རེད་ལབ་ན་འདི་ལབ་གི་འདུག 1960་ནང་དེ་འདི་ཡར་མར་ལ། ད་ག་ལ་གོ་ར་རྒྱ་ནག་གི་སྨན་པ་ཁ་ཤས་ཁོ་རང་ཚོ་དང་པོ་ཕྱི་ལུགས་ཀྱི་སྨན་པ་ཡིན་པ་བྱས། ཕྱི་ལུགས་ཀྱི་སྨན་པ་ཡིན་པ་ལ་འདི་ལས་ཀྲུང་ལུགས་ལ་ཡ་དེ་ཚོ་དོ་སྣང་ཡོད་པ་བྱས། དེ་ནས་སྤྱིར་བཏང་ཟེར་གི་ཕྱི་ལུགས་ཡིན་རྒྱུ་དེ་རང་བཞིན་ང་ཚོ་གཟུགས་ཁམས་རིག་པ་དང་རེད་དེ་ཧ་ལས་པ་ཁོ་ཚོ་མཁས་པ་ཡོད་ར། དེ་བཞིན་དུ་ཁོ་རང་ཚོ་འདི་ན་ཀླད་པ་གི་འགྲོ་སྟངས་དང་ཀླད་པ་གི་བྱེད་ལས་གནང་སྟངས། ད་འདིའི་བར་ལ་ཡ་ང་ཚོ་འགུལ་སྐྱོད་ནས་ལབ་གི་ར། འདིའི་དེ་དུས། ཆ་ཚང་དུ་འགྲོ་དེའི་སྦུག་གི་ཀླད་པ་གི་ཡོད་ར། ད་ང་ཚོ་གཟུགས་པོ་འགུལ་སྐྱོད་བྱེད་ཡ་གི་བྱ་བ་ཐམས་ཅད་པོ་འདིའི་ཁ་ཐུག་གི་ཀླད་པ་གི་བྱེད་ཀྱི་ཡོད་པ་དེ་རིགས་མཉམ་དུ་ཟུང་འབྲེལ་གྱིས། དེ་ནས་དེ་མཉམ་དུ་ད་ཀྲུང་ལུགས་ཀྱི་སྐམ་ཁ་གི་རིག་པ་དང་འཕེན་སྟངས་དང་དེའི་རིགས་དེ་ཆ་ཚང་ཟུང་འབྲེལ་བྱས་ནས་ཤེས་ནས་ཁོ་ཚོ་གསར་གཏོད་བྱེད་རྒྱུ་རེད། དེ་ཡང་རྒྱ་ནག་ཁོ་རང་གི་ནང་ལ་འཛིན་འགོག་ཁབ་རིག་པ་ལ་ཡང་འདི་ཡོད་ས་རེད། སྣ་ཁ་ཁ་ཤས་ཡོད་ས་རེད། ད་སྨན་པ་སོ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 ་གི་མཁས་པ་གི་གསར་གཏོད་བྱེད་རྒྱུ་ལུགས་ཀྱི་བསམ་གཞི་ཡོད་ས་རེད། དེའི་ནང་ནས་ང་ཚོ་འདི་མང་ཆེ་དེ་གྲུབ་ཆོད་ལ་བེད་སྤྱོད་བཏང་ཡ་གི་འདི་ཡིན་པ་བྱས། དེ་བྱེད་དུས་གང་ལྟར་དེང་སང་གི་ཚན་རིག་གི་གཟུགས་ཁམས་རིག་པ་དང་སྐམ་ཁབ་ཀྱི་ལག་ལེན་རིག་པ་ད་ཁོ་གཉིས་ཀ་མཉམ་དུ་ཟུང་འབྲེལ་བྱས་ནས་གྲུབ་རྒྱུ་རེད། དེ་ནས་འགོག་ཁབ་སྤྱིའི་ཕན་ནུས་གཙོ་བོ་ཀླད་པའི་དབང་རྩའི་ནད་རིགས་ཏེ། ཀླད་པའི་ཁྲག་རྩའི་ནད་དང་ཆམ་ནད། ད་ག་ང་ཚོ་དེར་སྦས་རྩ་འདར་བརྒྱབ་བསྡད་ཡ་ལ་སོགས་འདར་བསྡད་ཡ་དེའི་རིགས་དང་། འབྱར་ནད། མགོ་ན་བ། ལུས་ཤེད་ཞན་པ། སྨྲ་མི་ནུས་པ། སྦྲིད་པ་སོགས་དང་། དེ་ནས་ཡང་མཚམས་མཚམས་ལ་གཟུགས་པོ་གང་ག་སྦེར་བསྡད་ཡ་ལ་སོགས་པ། རྐང་ལག་སྦེར་བསྡད་ཡ་ལ་སོགས་པ་དེའི་རིགས་ལ་ཕན་གི་རེད། དེ་མིན་སྐེད་པ་དང་རྐང་པ་ན་བ། དམར་གཅིན་ཤོར་བ། གདོང་གི་རྩེ་གསང་དབང་རྩ་ན་བ། ཁྲག་འཁོར་གཉན་ཚད། ད་མ་རུང་ཁྲག་ཚིགས་ཀྱི་གཉན་ཚད་དེ་དེ། དེ་ནས་དབང་རྩ་ན་བ་སོགས་རྒྱུན་མཐོང་གི་ནད་རིགས་ལ་ཕན། གཙོ་བོ་ཚོར་ནུས་སྟོད་ཀྱི་ལྔ་ཆ་གཅིག་ལ་ཁབ་གཙག་པ་དང་། སྐབས་རེ་ཁྲག་རྩ་ལྷོད་བཙུམ་ནས་དང་རྐང་འགུལ་ཚོར་ནས་རྡེབ་ནས་གཙག་པ། ད་དུང་ནད་ཐོག་ཉམས་མྱོང་ནང་ཟམ་མཁྲིས་ཀྱི་པགས་ནད་རིགས་ལ་ཕན་ནུས་ཆེན་པོ་ཡོད། ད་དེ་ཁོ་རང་གི་དེ་ག་ལ་གི་འགོག་ཁབ་ཀྱི་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་བྱས། ད་ང་ཚོའི་རྒྱུན་དེ་འཛིན་ད་ག་རང་བྱས་ནས་གྲུབ་ཆོད་ཀྱི་རིགས་ལ་ཤུགས་ཆེན་པོ་བེད་སྤྱོད་གཏང་དགོས་པ་བྱས། དེ་ནས་ད་དང་པོ་ཡིན་ཚེ་ང་ཚོས་ད་དེ་རིང་ནས་ཕན་ཡོན་དེ་འདྲ་ཡོད་ན། ད་དེ་ནད་དེ་ག་འདྲ་ག་འདྲ་གཙག་དགོས་ཀྱི་རེད། གཙག་སྟངས་ག་འདྲ་རེད། གཙག་ས་གི་གནས་ག་བ་རེད་ལབ་ན། ད་དང་པོ་གཙག་གནས་དེ་གཏན་འཁེལ་བྱེད་དགོས་ཡོད་ར། དེ་བྱེད་དུས་དང་པོ་གཙག་གནས་གཏན་འཁེལ་བྱེད་ཚུལ་དང་ཕན་ནུས་ཟེར། ད་གཙག་གནས་ག་རེ་ག་རེ་ག་འདྲ་ཟེར་གཏན་འཁེལ་བྱེད་དགོས་རེད། དེ་གནས་སོ་སོ་ལ་ཕན་ཡོན་ག་རེ་ག་རེ་ཡོད་རེད། དེ་ནས་འགོག་ཁབ་ནི་མགོའི་པགས་པའི་གནས་ངེས་ཅན་ཞིག་ལ་ཁབ་གཙགས་ནས་ནད་གཞི་བཅོས་ཐབས་ཤིག་ཡིན། གཙོ་བོ་ཟེར་གཙག་གནས་གཏན་འཁེལ་བྱེད་དགོས་ལ། དེ་འཆུག་མེད་ཡོང་ཆེད། མགོའི་གསང་མིག་གཏན་འཁེལ་བྱེད་པའི་ཚད་ཐིག་གཉིས་རྒྱག་དགོས། དང་པོ་གསང་གནས་མ་རེད་གཏན་འཁེལ་བྱེད་ཡ་ལ། སོ་སོ་དང་པོ་སོ་སོའི་མགོ་ལ་ཡིན་ཟིག་གི་དེར་ནི་ཐིག་གཉིས་རྒྱག་དགོས་ཀྱི་ཡོད་རེད། དེ་ནས་ཡིན་ཟིག་གི་རྒྱབ་མདུན་དཀྱིལ་ཐིག་ད་མདུན་འདིར་ནི་ང་ཚོ་རྒྱབ་ཀྱི་རྩ་ཡོད། ད་ག་རང་བྱས་ནས་དེའི་རྩ་ལམ་ད་ག་རང་ལ་ཐིག་རྒྱག་དགོས་རེད། སྨིན་མཚམས་ནས་སྨིན་མཚམས་བཅད། དེ་ནས་ལྕགས་རྩིག་བརྒྱུད་ནི་ར་གི་ལྟག་འབུར་གི་བར་ཐིག་གཅིག་ད་ང་ཚོ་ལྟག་པའི་སྡུག་སྒོ་ཡོད་ར། སྡུག་སྒོའི་སྒང་གི་ད་འབུར་བོ། ད་ང་ཚོ་སྡུག་སྒོ་གི་སྒང་གི་ད་རུས་པ་འབུར་ས་ད་ག་རང་ལ་ལབ་གི་ཡོད་རེད། མ་གཏོགས་པའི་ཁོ་ཚོ་མང་ཆེ་འདི་གོ་ལ་ང་ཚོ་ལྟག་པའི་ལྟག་རུས་འབུར་བོ་ལབ་གི་འདུག་ད་ལྟག་རུས་འབུར་བོ་ལབ་གི་ཡིན་འདི་ཡོང་གི་འདུག་སྒང་ལ་ཡང་འབུར་བོ་ཆེ་ཐག་ཆོད་འདུག་དེ་རེད། ད་ཡིན་ན་ཡང་ད་ང་ཚོའི་ལྟག་ཁོང་གི་སྒང་གི་ད་རུས་པ་དང་པོ་རྡོག་རྡོག་དེ་ད་ག་རང་རེད། དེ་བཞིན་དུ་ང་ཚོ་མང་ཆེ་དེ་འདི་ཡོང་གི་འདུག་དེའི་ལྟག་འབུར་གི་རུས་པ་འབུར་བོ་དེ་དངོས་གནས་ལབ་ན་གཡས་གཡོན་གཉིས་ཡོང་གི་འདུག་དཀྱིལ་ལ་དེ་འདྲའི་རང་འབུར་བོ་མི་འདུག་ཡིན་ན་ང་ཚོ་ཐིག་དེ་དཀྱིལ་ལ་རྒྱབ་དགོས་ཀྱི་ཡོད་རེད། དེ་ཅི་ཞིག་ཏུ་ག་རེ་བྱེད་དགོས་ལབ་ན། ང་ཚོས་འདི་མིག་གི་ལྟག་ཁོང་ནས་ཡར་ཡོང་ནས་རུས་པ་རྡོག་རྡོག་དེ་ཡི་རུས་པ་ཉག་ག་ཟེར་དོ། ད་ག་རང་གཞི་ལ་བཞག་བཞག་འགྲིག་གི་རེད། མ་གཏོགས་པའི་རྡོག་རྡོག་མཐོ་ཤོས་དེ་གཡས་གཡོན་གཉིས་ཆ་ལ་ཡོད་རེད། གཡས་གཡོན་གཉིས་ཆ་མང་ཆེ་ཡོང་གི་འདུག་དེ་བཞིན་དུ་ད་ག་རང་གཞི་ལ་བཞག་བཞག་ན་འགྲིག་གི་ཡོད་ས་རེད། ཁོ་གཉིས་ཀྱི་བར་དུ་འདི་གཉིས་ཐིག་འཐེན་དགོས་རེད་ཟེར། འདི་གཉིས་ཀ་གཅིག་ཐིག་གཅིག་འཐེན། དེ་ནས་ཨམ་ཅོག་གཉིས་ཀ་འདི་ནས་ལྟེབ་རྩེ་བརྒྱབ་ནས་རེད། འདི་གཉིས་ཀ་དང་པོ་འདི་གཅིག་ནས་ཐིག་གཅིག་འཐེན། དེ་ནས་སྨིན་ཐག་འཕྲེད་ཐིག་དེ་ནས་ཐིག་གཉིས་པ་དེ་ཚོ་སྨིན་ཐག་འཕྲེད་ཐིག་ལབ་ནས། ང་ཚོ་འདི་སྨིན་མ་གི་སྒང་གི་དེ་མཐོ་ཤོས་དེ་ནས་ཕར་ཤར་རྒྱག་ཕར་ལྟག་ཁོང་ད་ཅིའི་ལྟག་ཁོང་འདི་རུས་པ་དེ་ལ་ཐིག་ཟིག་འཐེན། དེ་བཞིན་དུ་སྨིན་ཐག་འཕྲེད་ཐིག་ལ་རེད། དེ་སྨིན་ཐག་འཕྲེད་ཐིག་འདི་སྨིན་དཀྱིལ་སྟེང་ཟུར་ནས་སྣ་སྟོད་བརྒྱུད། ད་སྣ་གི་འདི་སྟོད་ནས་ཕར་བརྒྱུད་ནས་ར་གི་མགོ་ལྟག་གི་རུས་པ་འབུར་བའི་རྩེ་བར་གྱི་འཕྲེད་ཐིག་དེ་གཉིས་ཀ་དེ་ནི་ཐིག་གཉིས་བརྒྱབ་ཤོག་ད་ཐིག་གཉིས་བརྒྱབ་ཚར་བའི་གཞུག་གུ་དེ་ནི་ཤེས་ནས་ད་འགུལ་ག་ལ་གོ་ར་ང་ཚོ་འགུལ་སྐྱོད་ནས་ལ་སོགས་པ་གི་གཙག་གནས་དེ་གཏན་འབེབས་ཆགས་རུང་གི་རེད། དེ་བཞིན་དུ་ད་དེའི་ནང་གི་གལ་ཆེ་ཤོས་དེ་ང་ཚོས་ད་ཅི་བརྗོད་ནང་བཞིན་གྱི་གཟུགས་པོ་གི་འགུལ་སྐྱོད། ད་རྐང་ལག་ལ་སོགས་པ་འགུལ་སྐྱོད་བསྐྱར་གསོ་བྱེད་ཡ་ལ་ཡིན་ཟིག་གི་ད་འགུལ་སྐྱོད་ཀྱི་གནས་དེ་གཏན་འབེབས་བྱེད་དགོས་ཀྱི་ཡོད་རེད། ད་གསང་གནས་དང་པོ་ཡིན་ཟིག་གི་ད་འགུལ་སྐྱོད་གནས་ཀྱི་སྟོད་ལྟག་སྟོད་ལྟག་ལ་ཡ་དེ་ག་རེ་ལབ་དགོས་ཡོད་ལབ་ན། ད་ད་ཅི་ང་ཚོ་འདི་གཅིག་ནས་ཕར་ཐིག་འཐེན་སོང་ཨ། དེ་ནས་དེ་མཉམ་དུ་དེ་ནས་ཨམ་ཅོག་ཏུ་འདི་རིང་ལྟེབ་རྩེ་བརྒྱབ། ལྟེབ་རྩེ་བརྒྱབ་ནས་འདི་གཉིས་ཀྱི་བར་དུ་ཐིག་ཟིག་འཐེན། ད་འདིའི་ཐིག་གཉིས་ཀ་ག་བ་འཕྲད་ཀྱི་འདུག་ང་ཚོས་ཧ་ལམ་གསེར་ཁ་བརྒྱབ་ས་འདྲ་བོ་རེད། དེའི་གསང་འདྲ་བོ་རེད། དེ་ལ་ཡིན་ཙི་གི་ང་ཚོས་འདིའི་སྟོད་ལྟག་ཨ་མ་རེད། དེའི་དཀྱིལ་ནས་རྒྱབ་ལོགས་སུ་ཡིན་ཙི་གི་ད་ང་ཚོས་དཀར་ཟལ་ཆ་ཕྱེད་ཀ་ཟིག་ཕར་འགྲོ་དགོས་ཡ་རེད། ད་འདི་ག་གི་དཀར་ཟལ་དེ་ཡིན་གྱི་མིན་གྱི་སེན་ཊི་མི་ཊར་རང་རེད། ང་ཚོ་ནམ་རྒྱུན་གྱི་ཚོན་དེར་སྐད་སྐད་མིན་པ་བྱས། ནམ་རྒྱུན་གྱི་ང་ཚོ་ཐིག་ཤིང་གི་ཡོད་ར་རིང་ཚད་དེ་རེད། སེན་ཊི་མི་ཊར་རང་བེད་སྤྱོད་བཏང་བསྡད་ཡོད་རེད། དེ་བྱེད་དུས་གང་ལྟར་འདི་ཨམ་ཅོག་གི་རྩེ་གི་ཐིག་དང་འདི་རྒྱབ་མདུན་དཀྱིལ་ཐིག་གི་ཁོ་གཉིས་ཀྱི་ དེ་ལས་ཕར་རྒྱབ་ལོགས་ལ་ཡིན་ཙི་གི་འདི་ཅི་ལི་སྐོར་ཚེག་ལྔ་གི་ཕར་རྒྱབ་ལོགས་ལ་འགྲོ་དགོས་གི་ཡོད་རེད། བཅར་བའི་གནས་དང་ཟེར་དེ་སྟོད་ཀྱི་རྟགས་རེད། དེ་ནས་སྨད་རྟགས་དེ་ཡིན་ཙི་ང་ཚོ་ད་ཅི་འདི་ནས་ཚུར་ཐིག་ཟིག་བརྒྱབ་སོང་ཨ། འདི་ནས་ཐིག་ཟིག་བརྒྱབ་རྒྱུ་དེ་དང་ང་ཚོ་འདི་ཨམ་ཅོག་གི་མདུན་གྱི་ཡིན་ཙི་གི་འདི་སྐྲ་མཚམས་ཟིག་འདུག་ཨ། མདུན་གྱི་སྐྲ་མཚམས། རྒྱབ་ལོགས་ཀྱི་སྐྲ་མཚམས་མིན་པ་ཅིག་མདུན་གྱི་སྐྲ་མཚམས། ཁོ་ག་བ་ཁེལ་གི་འདི་ནས་ཕར་ཐིག་འགྲོ་མྱོང་དང་འདི་སྐྲ་མཚམས་ག་བ་ཁེལ་གི་ན་ད་ག་རང་འདི་སྨད་རྟགས་ཆགས་བསྡད་གི་རེད། དེ་ཡིན་དུས་སྨད་རྟགས་ད་ཁོ་གཉིས་ཀྱི་བར་ལ་ཤར་སེ་མ་རེད་ཐིག་ཟིག་འཐེན་རྒྱུ་དེའི་མིང་ལ་འགུལ་སྐྱོད་གནས་ལབ་གི་ཡོད་རེད། དེ་ཡིན་དུས་སྨད་རྟགས་ནི་སྨིན་རྟགས་འཕྲེད་ཐིག་དང་སྣ་བའི་མདུན་གྱི་སྐྲ་མཚམས་མདུན་ཕྱོགས་གཉིས་ཀྱི་བསྣོལ་གནས། ད་ཁོ་གཉིས་ཀ་འདིར་ནི་བསྣོལ་ས་ག་གནས་དེ་ང་ཚོ་སྨད་རྟགས་དུ་ཆགས་བསྡད་གི་ཡོད་རེད། ད་སྟོད་སྨད་གཉིས་ཀྱི་བར་ཐིག་ནི་འགུལ་སྐྱོད་གནས་ཡིན། དེ་བཞིན་དུ་གང་ལྟར་འདིའི་སྒང་ནས་མ་ར་འདི་སོ་ཡིན་ཙི་གི་འདིའི་རྩ་ལམ་གང་ག་ལ་མ་ར་ཁབ་གཙག་དགོས་གི་ཡོད་རེད། དེ་ཅི། ད་ཁོ་རང་གི་ཕན་ནུས་ཡིན་ཙི་གི་ད་འདི་ཡིན་འདིའི་རྩ་ལམ་འདི་ལ་ཁབ་གཙག་ན་ག་རེ་ག་རེ་ཕན་གི་རེད་ལབ་ན། གཙག་སྟངས་འདྲ་བོ་ག་འདྲ་རེད་ལབ་ན། གོང་གི་ཐིག་དེར་ཆ་ལྔར་བགོས་པའི་སྟོད་ཀྱི་ལྔ་ཆ་གཅིག་ནི་རྐང་པ་དང་བྱང་ཁོག་འགུལ་སྐྱོད་ཀྱི་གནས་ཡིན་པས། གཙོ་བོ་ལོག་ཕྱོགས་རྐང་པ་ཞབས་འདྲིལ་གྱི་ནད་དང་དོན་སྣོད་ཀྱི་ནད་རྣམས་ལ་ཕན། དོན་སྣོད་དང་ད་དེ་ནི་ང་ཚོ་འདིའི་དཔེ་ཟེར་བྲང་ཁོག་དང་འདིའི་རྩིབ་མ་ལ་སོགས་པ་གི་དེའི་རིགས་གང་ག་ལ་ཕན་གི་ཡོད་རེད། ང་ཚོ་ལུས་བྱང་གི་འདི་གསང་གཙོ་བོ་ཆགས་བསྡད་གི་ཡོད་རེད། ཡིན་ན་ཡིན་ད་ང་ཚོ་ལུས་བྱང་དེ་ནམ་རྒྱུན་འདི་རིགས་ནས་དོ་སྣང་ཤུགས་ཆེན་པོ་མིན། གལ་ཆེ་ཤོས་དེ་ང་ཚོ་རྐང་པ་ལ་ཤུགས་ཆེན་པོ་ཕན་ཡ་ཡོད་རེད། ད་གང་ལྟར་འདི་བྱས་ནས་ཐིག་ཡིག་སྒང་ནས་མ་ར་འདི་གཤམ་སུ་ཡ་ཐིག་རིང་པོ་ཟིག་ཡོད་ར། དེ་ཆ་ལྔ་ལ་བགོ་དགོས་ཡོད་རེད། ཆ་ལྔ་ལ་བགོས་སྟོད་ཀྱི་ལྔ་ཆ་གཅིག་དེ་ད་ག་རང་རེད་ལབ་དགོས་རེད། སྟོད་ཀྱི་ལྔ་ཆ་གཅིག་དེ་རྐང་པ་གི་འགུལ་སྐྱོད་གནས་ཡིན་པ་བྱས། གནས་ཡིན་པས་གཙོ་བོ་ལོག་ཕྱོགས་དང་རང་བྱས། དེ་ནས་བར་གྱི་ལྔ་ཆ་ལྔ། ད་སྟོད་ཀྱི་ལྔ་ཆ་གཅིག་བཏོན་ཚར་བའི་གཞུག་གུ་དེའི་འོག་གི་འདི་ལྔ་ཆ་གཉིས་དེ་ཚོ་གི་བར་གྱི་ལྔ་ཆ་གཉིས་དེ་ཚོ་གི་ལག་པའི་འགུལ་སྐྱོད་གནས་ཡིན་པས། གཙོ་བོ་ལོག་ཕྱོགས་ལག་པ་ཞབས་འདྲིལ་གྱི་ནད་ལ་ཕན། ད་ད་རང་གཙོ་བོ་དེ་ལག་པ་རང་གི་འདི་རེད། འགུལ་སྐྱོད་གནས་རེད། དེ་ལ་ཕན་དགོས་པ་བྱས། དེ་ནས་སྨད་ཀྱི་ལྔ་ཆ་གཉིས་ནི་གདོང་གི་འགུལ་སྐྱོད་གནས་ཡིན། དེ་ནས་དེ་ནང་བཞིན་གྱི་འདི་སྨད་ཀྱི་ལྔ་ཆ་གཉིས་ཡོད་ར། དེ་ཚོ་ང་ཚོ་གདོང་པ་དང་གདོང་པ་གི་འགུལ་སྐྱོད་ཀྱི་གནས་རེད། དེ་ལ་སྨད་གནས་དང་པོ་ཡང་ཟེར། དབང་རྩའི་རང་བཞིན་གྱི་ལོག་ཕྱོགས་ཀྱི་གདོང་གི་དབང་རྩ་ཞབས་འདྲིལ་དུ་གྱུར་པར་ཕན། འགུལ་སྐྱོད་རང་བཞིན་གྱི་ཁ་ལྐུགས་པ་དང་རྣ་བ་འོན་པ་སོགས། ད་དེའི་དབང་དེ་གྲིབ་སྐྱོན་གྱི་རྐྱེན་གྱིས་ནི་དེ་ཁ་ལྐུགས་དེ་ཉིད་དུ་དབང་པོ་རྣ་བ་འོན་ཏེ་ལ་སོགས་པ་དེའི་རིགས་ལ་ཕན་གི་རེད། དེ་ནས་དེ་ནང་བཞིན་གྱི་ཕལ་ཆེར་དེ་ནང་བཞིན་གྱི་དེ་ཀླད་པའི་ནང་གི་ཁྲག་གི་འཁོར་རྒྱུག་དེའི་རིགས་ལ་ཕན་གི་རེད་ལབ་ནས་ཁོ་ཚོས་འགྲེལ་བཤད་རྒྱག་གི་རེད། ད་ལྟ་འདི་ཅི་འགུལ་སྐྱོད་གནས་བྱས། དེ་ནས་ད་དེ་གཉིས་པ་དེ་ཚོ་གི་ཚོར་གནས། ད་ཚོར་བ་མ་འདྲ། ད་ནམ་རྒྱུན་ཚོ་གི་ཅིག་ཚོར་བ་འབེབས་བསྡད་ཡ་དང་ཡང་ཚོར་བ་མེད་པ་ལ་སོགས་པ་གི་རྒྱུན་ལྡན་མ་ཡིན་པའི་ཚོར་བ་གི་རིགས་རྒྱུན་ལྡན་ནང་བཞིན་ཡོང་ཡ་བསྐྱར་གསོ་བྱ་ཡ་གི་གསང་ཡིན་པ་བྱས། དེ་ནས་ཡང་དེ་ཡང་གསང་གནས་ཚོ་གི་འགུལ་སྐྱོད་གནས་ནས་རྒྱབ་ཕྱོགས་སུ་དཀར་ཟུར་1.5བཅར་བའི་སར་བརྡབས་པའི་ཐིག་ནི་ཚོར་གནས་ཡིན་ལ། ད་ཅི་ཞུ་ཡ་ནང་བཞིན་ང་ཚོ་འགུལ་སྐྱོད་གནས་འདི་ནས་མར་ཤར་སེ་འཐེན་ཡོད་ར། ད་དེ་ལས་ཕར་སྒང་ནས་ཡ་དེ་རེད་ན་ཕར་དཀར་ཟུར་1.5ཕར་རྒྱབ་ལོགས་ལ་གཏད། འོག་ནས་ཡ་ད་རང་བྱས་ནས་1.5ཕར་རྒྱབ་ལོགས་གཏད། ད་ཁོ་གཉིས་ཀྱི་བར་བོ་ཐིག་འཐེན་རྒྱུ་འདི་གི་ཚོར་གནས་རེད། ད་ང་ཚོ་གཟུགས་པོ་ཡོངས་རྫོགས་ཀྱི་ཚོར་བ་གི་བསྐྱར་གསོ་བྱེད་ཡ་གི་གསང་གནས་དེ་ཆགས་བསྡད་ཀྱི་ཡོད་རེད། ད་ཕན་ནུས་འཛི་གི་གོང་ལྟར་ཆ་ལྔར་བགོས་པའི་སྟོད་ཀྱི་ལྔ་ཆ་གཅིག་ནི་རྐང་པ་དང་མགོ་དང་ལུས་བྱང་གི་ཚོར་གནས་ཡིན་པས། གཙོ་བོ་ལོག་ཕྱོགས་ཁ་སྐད་དང་། རྐང་པ་ན་ཞིང་འགྲིལ་པ་དང་ན་ཟུག་ཤུགས་ཆེན་པོ་ཡིན་ཉེན་དང་འགྲིལ་ཡ་དང་ཚོར་བ་རྒྱུན་ལྡན་མིན་པ། མགོ་ལྟག་དང་སྐེ་ན་བར་ད་དེར་ན་ཟུག་བཏང་ཡ་དེའི་རིགས་ལ་ཕན་གི་རེད། དེ་ནས་བར་གྱི་ལྔ་ཆ་གཉིས་དེ་ད་རང་ད་ཅི་ནང་བཞིན་བྱས་ནས་རེད་གོ། བར་གྱི་ལྔ་ཆ་གཉིས་ནི་ལག་པའི་ཚོར་གནས་ཡིན་པས། གཙོ་བོ་ལོག་ཕྱོགས་ལག་པ་འགྲིལ་པ་དང་ན་ཟུག་བྱེད་པ་ལ་སོགས་པ་གི་ཚོར་བ་རྒྱུན་ལྡན་མ་ཡིན་པའི་གང་ག་ལ་ཕན་གི་རེད། དེ་ནས་སྨད་ཀྱི་ལྔ་ཆ་གཉིས་ནི་གདོང་གི་ཚོར་གནས་ཡིན་པས། ལོག་ཕྱོགས་གདོང་གི་དབང་རྩ་འགྲིལ་པ་དང་མགོ་ཤེད་ན་བ་ལ་སོགས་པ་གི་ད་དེའི་ཚོར་བ་རྒྱུན་ལྡན་མིན་པ་གང་ག་ལ་ཕན་གི་རེད། ད་དེའི་རྩ་ལམ་གཉིས་ཆགས་སོང་ཨ། ད་ཅི་འགུལ་སྐྱོད་གནས་བྱས་ཚོར་གནས་བྱས་དེ་ད་རང་གི་དང་པོ་འགུལ་སྐྱོད་གནས་གཏན་འབེབས་ཆགས་ན་དེ་ནས་གཞན་པ་ཚོ་དཔེ་སྟབས་བདེ་བོ་ཡོད་རེད། གང་ལྟར་རྒྱབ་ལོགས་སུ་ཚོར་དཀར་ཟུར་1.5འགྲོ་བ་ཡིན་ན་ད་རང་གི་ཚོར་གནས་འབའ་བྱས། ད་འདི་དཔེ་རིས་འདྲ་བོ་ད་རང་རེད། ད་ང་ཚོ་འདི་སྒང་ལ་རི་མོ་ཁོ་རང་སྒང་ལ་འདི་འདུག་ལྕགས་རྩིག་འདུག་ལྕགས་རྩིག་ལ་རང་གང་ལྟར་ད་ཅི་ནང་བཞིན་བྱས་ན་འདི་གཉིས་ཀྱི་བར་ལ་ཐིག་བརྡབ་རྒྱུ་དཀྱིལ་ཏག་ཏག་དེ་ང་ཚོ་ལྕགས་རྩིག་ལ་བརྩི་གི་བྱས། དེ་ནས་ཕར་རྒྱབ་ལོགས་སུ་འཛི་གི་དཀར་ཟུར་5སོང་བ་གི་དེ་ནས་མར་ཐིག་འཐེན་རྒྱུ་དེ་འགུལ་སྐྱོད་གནས་བྱས། འདི་ཡང་གི་ལྔ་ཆ་གཅིག་ལྔ་ཆ་གཉིས་ལྔ་ཆ་གཉིས་བྱས་ནས་བྲིས་བཞག་འདུག་དེ་རྩ་ལམ་དེ་འགུལ་སྐྱོད་གནས་ཡིན་པ་བྱས། དེ་ནས་དེའི་རྒྱབ་ལོགས་ཀྱི་དེ་ནས་དཀར་བོ་རྒྱབ་ལོགས་སུ་དཀར་ཟུར་1.5གི་ས་མཚམས་ལ་ཡོད་པའི་ཐིག་དེ་ཚོ་ང་ཚོ་འདིའི་ཚོར་ གནས་ཡིན་པ་བཅས། དེ་ནས་དེ་ནང་བཞིན་གྱི་ད་ལྟ་མ་རེད་གཤམ་ལ་ཡོང་གི་རེད། འདི་རི་མོ་སྒང་ལ་སྟབས་བདེ་བོ་འདུག་ཨ། འགུལ་སྐྱོད་གནས་ནས་མདུན་ཕྱོགས་སུ་ཡང་བསྐྱར་སྐར་གཟེར་1.5་སོང་ན་ད་ང་ཚོ་འདི་ལབ་དགོས་རེད། འཁྲབ་འདར་འགོག་ནུས། ད་དེར་ནི་དཔེ་གཟུགས་པོ་འདར་བསྡད་ཡ་ལ་སོགས་པ་གི་དེའི་རིགས་ལ་དམིགས་བསལ་གྱི་ཕན་གི་རེད། དེ་ནས་ཡང་དེ་ལས་དེའི་འཁྲབ་འདར་འགོག་ནུས་ནས་མདུན་དུ་ཡང་བསྐྱར་སྐར་གཟེར་1.5་སོང་བ་ཡིན་ན། ཁྲག་རྩ་ལྷོད་བཙུན་ནུས། དེའི་གཙོ་བོ་དེ་འདི་ཡིན་ས་རེད། གྲིབ་སྐྱོན་དང་དེ་རིགས་ཀྱི་རྐྱེན་བྱས་ནས་ར་གི་ང་ཚོའི་སྐར་གཟེར་ལག་པ་དང་རྐང་པ་སྐྲངས་ཡོང་གི་འདུག་གྲིབ་སྐྱོན་ཕོག་མཁན་རིགས་གཅིག་ལ་ཡང་དེ་ཡོང་གི་འདུག་འདི་ནད་པ་ཕོག་ས་དེ་དཔེ་རྐང་པ་དང་ལག་པ་ཅན་དཔེ་སྦོ་སྦོ་ཆགས་འགྲོ་ཡ། རྐང་པ་འདི་གཟུགས་པོ་གཞན་པ་དེ་ནམ་རྒྱུན་ནང་བཞིན་བསྡད་བསྡད་ཡ་དེའི་རིགས་ཡོང་གི་འདུག་དེའི་རིགས་ལ་ཁོ་བེད་སྤྱོད་གཏང་གི་ཡོད་རེད། རྩིས་ཀྱི་ཡོད་དུས་མང་ཆེ་དེ་འདིའི་ཁྲག་རྩ་ལྷོད་བཙུན་ནུས་ཙན་ཙི་གི་གཞན་པ་དང་མ་འདྲ་བྱས་ནས་ཆ་ལྔ་ལ་བགོ་མི་དགོས་བྱས། ཆ་གཉིས་ལ་བགོ། སྟོད་ཀྱི་ལྔ་ཆ་གཉིས་དེ་རྐང་པ་བྱས། འོག་གི་ལྔ་ཆ་གཉིས་དེ་ལག་པ་ཡིན་བསམ་སོང་། དེ་བྱས་ན་ར་ཁོ་གཉིས་ཀ་ཆ་གཉིས་མ་གཏོགས་བགོ་གི་མ་རེད། ད་མིན་འདིའི་གཤམ་ལ་འགྲེལ་བཤད་ཡོང་གི་རེད། འཁྲབ་འདར་འགོག་ནུས་དེ་ང་ཚོའི་སྒང་ལ་ལྟ་ཡིན་པ། གསང་གནས་འཛུགས་འགུལ་སྐྱོད་གནས་ནས་མདུན་ཐད་སྐར་གཟེར་1.5་གི་བཅར་བའི་སར་བསྡད་པའི་ཐད་ཐིག་ནི་འཁྲབ་འདར་འགོག་ནུས་ཡིན་ལ། དེ་དང་འགུལ་སྐྱོད་གནས་ཐིག་དང་གཤིབ་ནས་ཡོད། ད་ཁོ་གཉིས་ཀ་དེར་ནི་ཐིག་གཤིབ་བསྡད་ཡོད་རེད། སྒང་ལ་1.5་ཡིན་པ་ནང་བཞིན་གྱི་གཤམ་དེ་ལ་སྐར་གཟེར་1.5་ཡིན་རེད། དེ་ནས་ཕན་ནུས་འཛུགས་གཙོ་བོ་འཁྲབ་ནད་དང་དབང་རྩའི་འདར་ནད་ཀྱི་ནད་རྣམས་ལ་ཕན། ཕྱོགས་གཅིག་ལ་ནད་ཡོད་ན་ལྡོག་ཕྱོགས་དང་གཉིས་ལ་ནད་ཡོད་ན་ཕྱོགས་གཉིས་ཀར་ཁབ་གཙག་དགོས། ད་ལྟའི་སྒང་དེའི་འགུལ་སྐྱོད་གནས་སྟངས་ཆ་ཚང་ད་ག་རང་རེད། རྒྱག་སྟངས་ད་ག་རང་རེད། དཔེ་བྱས་ན་ང་ཚོའི་གཟུགས་པོ་གྲིབ་སྐྱོན་ཕོག་སོང་ན། གཟུགས་པོ་གཡས་ལ་སྐྱོན་ཡོད་ན་ཀླད་པ་གི་གཡོན་ལ་གཙག་དགོས་པ་བྱས། འདི་གསང་གང་ག་རྩ་ལམ་གང་ག་གཡོན་ལ་གཙག་དགོས་པ་བྱས། དེ་ནས་ཡང་ག་གཟུགས་པོ་གཡོན་ལ་སྐྱོན་ཡོད་ན་གཟུགས་པོ་མར་མགོ་གི་གཡས་ལ་གཙག་དགོས་པ་བྱས། ཁོ་གཉིས་ཀ་ལྡོག་ཕྱོགས་བྱས་ཏེ་སྒང་གི་གསང་གང་ག་ད་ག་རང་གཅིག་པ་རེད། དེ་ནས་ད་འདི་གཙག་གནས་གསུམ་པ་དེ་ད་ག་རང་གཅིག་ནི་ར་གི་ཁྲག་རྩ་ལྷོད་བཙུན་ནུས་འཛུགས་གསང་གནས་འཛུགས་འགུལ་སྐྱོད་གནས་ནས་མདུན་དུ་སྐར་གཟེར་འདི་ལ་སྐར་མ་2་ལབ་འདུག་ཨ། དེང་སང་མང་ཆེ་ཡོངས་གྲགས་ད་ག་རང་རེད། སྐར་གཟེར་གཅིག་དང་ཕྱེད་ཀ་འགྲོ་གི་རེད། དེ་ཡང་རྣམ་པ་ཚོས་ལྟ་གི་ལྟ་གི་བྱས་ན་འགྲིག་གི་ར། དེ་ནས་ཡང་འདི་བྱས་ན་འདི་ཐིག་དེ་ཡོད་ར། ཏོག་ཙམ་ཡར་མར་ཏོག་ཙམ་འགྲོ་ན་ད་ཕལ་ཆེར་ཁྱད་པར་ཡོད་ས་མ་རེད། རྒྱུ་མཚན་ག་རེ་ནས་ཁོ་ཚོས་ཡ་དེ་ཅིག་འདི་ཅིག་འདུག་སྤྱིར་བཏང་འདི་ང་ཚོ་འདི་འདྲའི་ཁ་ཐུག་ལ་ཡང་འདི་ཅིག་ཀླད་པ་ཁོ་རང་གི་རི་མོ་བྱས་ནས་ར་གི་འདི་ཅིག་ཡོང་གི་རེད། ད་འགུལ་སྐྱོད་གནས་འདི་རེད་ལབ་ནས་དེའི་ཁ་ཐུག་གི་ཀླད་པ་གང་ག་སྔོན་པོ་བཟོས་ནས་ར་གི་རྟགས་བརྒྱབ་བསྡད་ཡང་དེ་འདྲ་ཡོད་རེད། དེ་འདྲའི་ལ་ད་ཧ་ལམ་གཞན་ཁ་འདི་འདྲ་ཡོད་རེད། རྩ་ལམ་གཉིས་ཀྱི་ས་ཆ་རྒྱ་ཁྱོན་འདུག་བ་བསམ་བསམ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད། དེའི་པར་རིས་དེ་ངས་མདང་དགོང་གཅིག་བཙལ་འདྲ་རྙེད་མ་སོང་། དེ་བཞིན་དུ་གང་ལྟར་དེ་འགྲིག་ཡོད་རེད། དེ་བཞིན་དུ་ཡིན་གཅིག་མིན་གཅིག་ང་ཚོས་སྐུད་པ་ཟིན་འཐེན་པ་ནང་བཞིན་ད་ག་རང་གི་སྒང་ལ་མ་འཁེལ་ན་གཞན་པ་ལ་མ། ད་ག་རང་གི་སྒང་ལ་མ་འཁེལ་ན་མ་ཕན་པ་དེ་འདྲའི་ཕལ་ཆེར་ཡིན་ས་མ་རེད། ཁོ་ནང་གི་ཀླད་པ་གི་གནས་སྟངས་དེ་ལས་ཀྱང་དེ་ཡ་ཟི་རྒྱ་ཆེ་ཡ་འདྲ་བོ་ཡོད་ས་རེད། དེ་ནས་ཕན་ནུས་འཛུགས་ཀྱི་གཙོ་བོ་དབང་རྩ་དང་ཁྲག་རྩའི་དབུགས་སྐྲངས་དང་ཁྲག་ཤེད་མཐོ་བ་སོགས་ལ་ཕན། ད་ཅི་དབུགས་སྐྲངས་ལ་ད་ག་རང་བྱས་ནས་རྐང་པ་དང་ལག་པ་གི་སྐྲངས་དེ་ནི་སྦོས་དེ་ནི་དེ་རིགས་ལ་ཡིན་པ་བྱས། དེ་ནས་ད་སྐར་གཟེར་གསང་གཞན་པ་དེ་ཚོ་གི་རྐང་པ་འགུལ་སྐྱོད་ནུས། ད་རྐང་པ་གི་འགུལ་སྐྱོད་ནུས་ནི་ལ་ག་རེ་ལབ་ན་གསང་གནས་འཛུགས་ཀྱི་མདུན་རྒྱབ་དཀྱིལ་ཐིག་གི་དཀྱིལ་ཐིག་ནས་གཡས་གཡོན་དུ་སྐར་གཟེར་1་བཅར་བ་ནས་རྒྱབ་ཕྱོགས་སུ་ཚུན་3་བཅར་བ། ད་འདི་ང་ཚོའི་འདིའི་འགུལ་སྐྱོད་ནུས་དང་དེར་མིན་པ་ཅིག་ད་ཅི་ང་ཚོའི་དཀྱིལ་ཐིག་ལ་རང་འདི་དཀྱིལ་ཐིག་རང་ལ་རྟགས་བརྒྱབ་སོང་བ། དེ་ནས་གཡས་གཡོན་དུ་ཕར་འདི་ཅིག་ཚུན་རེ་སྐར་གཟེར་རེ་རེ་བཅར། ད་འདི་ཚུན་མིན་པ་བྱས་སྐར་གཟེར་རེ་རེ་བཅར། དེ་ནས་ཕར་རྒྱབ་ལོགས་སུ་ཕར་སྐར་གཟེར་3་བཅར་ཤོག་ད་འདིའི་རྩ་ལམ་གྱི་སྐར་གཟེར་3་གྱི་རྩ་ལམ་དེ་ཚོ་ང་ཚོ་འདི་རེད། རྐང་འགུལ་སྐྱོད་ནུས་རེད། དེ་ནས་རྐང་པ་འགུལ་སྐྱོད་ལ་དེ་རིང་དཀའ་ལས་ཡོད་ཡིན་ན་ད་ག་རང་བྱས་ནས་ད་ཅི་འགུལ་སྐྱོད་ནུས་དང་རྐང་པ་བཙགས་ཚར་བའི་གཞུག་ལ་དེ་ནས་ཕར་སྒང་ནས་ཡང་ཕར་གཅིག་བཙགས་བཞག་ན་འགྲིག་གི་རེད། མཉམ་དུ་བཙགས་ན་འགྲིག་གི་ཡོད་པ་བྱས་ང་ཚོ་མཚམས་མཚམས་མཉམ་དུ་བཙགས་གི་རེད། བཅར་བའི་སར་བསྡད་པའི་པར་ཐིག་དེ་རྐང་པའི་འགུལ་ཚོར་ནུས་ཡིན་ལ། ཕན་ནུས་འཛུགས་ཀྱི་གཙོ་བོ་ལོག་ཕྱོགས་རྐང་པ་བཞལ་བའམ་སྦྲིད་པ། ན་བ། སྐེད་པ་འཆུས་པ། གཅིན་མང་བ། དམར་ཆེན་ཤོར་བ་སོགས་ལ་ཕན་ཟེར། ད་དེ་གཙོ་བོ་དེ་རྐང་པ་གི་འདི་ལ་ཕན་གི་ཡོད་པ་བྱས། ད་འདི་ལ་འཛུགས་ཀྱི་རྐང་པ་འགུལ་ཚོར་ནུས་འགུལ་སྐྱོད་ནུས་ལབ་འདུག་ར། འདིའི་འོག་ལ་འཛུགས་ཀྱི་ཡང་འདི་འགུལ་ཚོར་ནུས་ལབ་ཞོག་ད་རྒྱུ་མཚན་ག་རེ་ནས་བཞལ་བ་དང་སྦྲིད་པ། སྦྲིད་པ་དེ་ཚོར་བ་ར། ད་བཞལ་བ་དེ་འཛུགས་ཀྱི་འགུལ་སྐྱོད་བཏང་མ་ཐུབ་ཡ་དེ་འགུལ་སྐྱོད་ཡིན་པ་བྱས། དེ་མ་ཡིན་པའི་སྦྲིད་པ་ཡོད་དུས་དེ་འགུལ་སྐྱོད་དང་ཚོར་བ་གང་ག་ལ་ཕན་གི་ཡོད་པ་བྱས། དེ་ནས་ད་མགོ་འཁོར་ཐུག་ནུས་དེའི་རིགས་དེ་ང་ཚོས་ཤུགས་ཆེན་པོ་རང་བེད་སྤྱོད་གཏོང་གི་ཡོད་མ་རེད། དེ་རྣམ་པ་ཚོས་འདི་བྱས་ནས་ཕར་ལྟ་ན་འགྲིག་གི་ར། དཔེ་བཞིན་གསང་གནས་འཛུགས་ཀྱི་སྣ་རྩེ་ནས་གྱེན་དུ་སྐར་གཟེར་1.5་བྱས་བཅར་ནས། མདུན་རྒྱབ་གཉིས་ལ་འཛུགས་གི་དཀར་ཟུར་གཉིས་རེ་བཅར་བའི་ཐིག་དེ། ད་འདི་ནས་ར་གཅིག་དང་ཕྱེད་ཀ་བཅར། དེ་ནས་གཡས་གཡོན་ཚོ་མདུན་ལ་འཛུགས་དཀར་ཟུར་གཉིས་ཀྱི་རྒྱབ་ལོགས་ལ་འཛུགས་དཀར་ཟུར་གཉིས་ཀྱི་ནི་ར་གི་ད་དཀར་ཟུར་བཞི་ཆགས་འགྲོ་གི་ར། འདིའི་ཐིག་ལ་ཡིན་ཙང་མགོ་འཁོར་ཐིག་ནི་ལབ་གི་རེད། དེ་གཙོ་བོ་ཡིན་ཙང་དབང་རྩའི་རང་བཞིན་གྱི་སྣ་བ་འུར་བའམ་མགོ་ཡུ་འཁོར་བ། སྣ་ནུད་བཞིན་པ་སོགས་ལ་ཕན་གི་རེད། ད་མཐོང་སྣེ། མཐོང་སྣེ་ཟེར་ད་ང་ཚོས་འོན་ད་གསང་སྣེ་ཡིན་ཙང་གི་ལྟག་པའི་རུས་འབུར་འཕྲེད་ཐིག་དང་ལྟག་པའི་རུས་འབུར་གི་འདི་གི་ཚུར་འཕྲེད་ཐིག་བརྒྱབ། དེ་ནས་མདུན་རྒྱབ་དཀྱིལ་ཐིག་ནས་གཡས་གཡོན་དུ་དཀར་ཟུར་གཅིག་གཅིག་བཅར་ནས། གྱེན་དུ་དཀར་ཟུར་བཞི་བཅར་བའི་ཐིག་ནི། ད་འདི་ནས་ག་ལ་ལྟག་པའི་རུས་འབུར་ད་ལྟ་ང་ཚོས་རྟགས་བརྒྱབ་ཡིན་པ། དེ་ནས་ཚུར་གཡས་གཡོན་དེ་འཛིན་གི་དཀར་ཟུར་གཅིག་བཅར། དེ་ནས་ཡར་ར་ཚུན་དཀར་ཟུར་བཞི་བཅར་ཡོད་ར། འདིའི་དཀར་ཟུར་གི་བཞི་གི་ས་དེ་ལ་ཡིན་ཙང་ང་ཚོ་མཐོང་སྣེ་ལབ་གི་ཡོད་རེད། དེ་ཡང་གཙོ་བོ་ཡིན་ཙང་མཐོང་བྱེད་ཀྱི་ནུས་པ་ཉམས་པ་སོགས་ལ་ཕན་ཟེར། ད་མིག་གི་མཐོང་ཡག་གི་ནུས་པ་ཉམས་པ་དེའི་རིགས་ལ་ཕན་གི་རེད། དེ་ནས་དོད་སྙོམས་སྣེ། ད་ང་ཚོ་གཟུགས་པོ་འཁྱར་རེ་འཁྱོར་རེ་འགྲོ་དེ་ཉིད་དེ་མ་བྱེད་པ་བྱས་ནས་ང་ཚོ་གཟུགས་པོ་བརྟན་པོ་ཡོང་ཡ་དང་སྙོམས་པོ་བྱེད་ཡ་གི་དེའི་རིགས་ལ་ལབ་གི་ཡོད་ར། གསང་སྣེ་འཛིན་གི་ལྟག་པའི་རུས་འབུར་གི་འཕྲེད་ཐིག་ད་ལྟ་ཅི་འདི་ང་ཚོའི་འཕྲེད་ཐིག་ཟེར་འཐེན་པ་དེ་ནས་དེ་དང་མདུན་རྒྱབ་དཀྱིལ་ཐིག་གི་གཡས་གཡོན་དུ་འོ་ད་འདི་དཔེ་རིས་སྒང་ལ་ཡོང་གི་འདུག་ཨ། མཐོང་སྣེ་དེ་ད་ག་རང་བྱས་འདི། གཡས་གཡོན་དུ་འདི་དཀར་ཟུར་གཅིག་ཡིན་པ། དཀར་ཟུར་གཅིག་བྱས་ནས་དེ་ནས་ཡར་ཁ་ཐུག་འཐེན་རྒྱུ་གི་དཀར་ཟུར་བཞི་དེ་ལ་ང་ཚོ་མཐོང་སྣེ་ཡིན་པ་བྱས། དེ་ནས་དོད་སྙོམས་སྣེ་འདི་གཤམ་དུ་ཡིན་པ་བྱས། འོག་མ་དེ་འཛིན་གི་འདི་བྱས་ནས་ར། གཅིག་གི་རྒྱབ་མདུན་དཀྱིལ་ཐིག་ནས་གཡས་གཡོན་དུ་དཀར་ཟུར་གསུམ་དང་ཚེག་ལྔ་བཅར་ནས་ར་གི་དེ་ནས་ཐུར་དུ་དཀར་ཟུར་བཞི་བཅར་བའི་ཐིག་དེ་དོད་སྙོམས་སྣེ་ཡིན། དེ་བཞིན་དུ་དེ་འདི་ལ་རི་མོ་འདུག་བ། ད་ག་རང་བྱས་ནས་མར་ཐིག་བཞི་དེ་འཛིན་གི་དོད་སྙོམས་སྣེ་རེད། དེ་ནི་མདུན་རྒྱབ་དཀྱིལ་ཐིག་དང་གཤིབ་ཐིག་དེ་ནི་དེ་ཡང་འཛིན་གི་མདུན་རྒྱབ་དཀྱིལ་ཐིག་དང་ཁོ་གཉིས་ཀ་མཉམ་དུ་ཁ་ཐུག་ལ་ཡོད་རེད། ཁོ་གཉིས་ཀ་གཤིབ་བསྡད་ཀྱི་ཡོད་རེད། དེ་ནི་ཕན་ནུས་འཛིན་གི་གཙོ་བོ་ལུས་ཆུང་ནད་ཀྱིས་ལུས་ཀྱི་དོད་སྙོམས་ནུས་པར་འགལ་རྐྱེན་བྱུང་ནས་གཡས་གཡོན་དུ་འཁྱོར་འགྲོ་བ་སོགས་ལ་ཕན། ད་ང་ཚོ་ལུས་ཆུང་རྒྱུ་མཚན་ག་རེ་འདིའི་བར་ལ་ལུས་ཆུང་ཡོད་ར། དེ་ནི་ང་ཚོ་ཁ་སང་ཞུ་ཡ་ནང་བཞིན་ག་ལུས་ཟུངས་རྟེན་ས་གི་ང་ཚོ་རྐང་ཟུང་10པ། མཁྲིས་ཟུང་20། མཁྲིས་ཟུང་12། དེའི་གསུམ་དུ་སྡེབ་དགོས་ཡ་གི་གཙོ་བོ་དེ་ལུས་ཆུང་ལབ་ན་རེད། ལུས་རྙིང་ལབ་ན་དེའི་ནང་ལ་ཁྲག་གི་འཁོར་རྒྱུག་ཡག་རུ་བཏང་ཡ་གི་དོན་དག་རེད་ལ་ཡིན་པ། དེ་བཞིན་དུ་གང་ལྟར་ལུས་རྙིང་གི་ཕྱི་ལོགས་ལ་ཆགས་བསྡད་ཀྱི་ཡོད་ར། དེ་ནས་ད་སྨན་སྣེ་གསུམ་པ། ད་འདིའི་རིགས་དེ་ང་ཚོ་ཏོག་ཙམ་དཔེ་ཉུང་ཉུང་བེད་སྤྱོད་བཏང་བསྡད་ཀྱི་རེད། ཡིན་ན་ཡང་གསང་སྣེ་འཛིན་གི་མགོ་འཁོར་ཐིག་སྣེ་གི་དཀྱིལ་ཐིག་ནས་རྒྱབ་ངོས་སུ་དཀར་ཟུར་གསུམ་བཅར་བའི། ད་ལྟ་ང་ཚོ་འདི་ག་ནས་ཡར་དཀར་ལྔ་བྱས་ནས་ཕར་ཚུར་འདི་བྱས་ནས་དཀར་འདི་ཡོད། དཀར་ཟུར་བཞི་ཡོད། དཀྱིལ་ཐིག་ནས་འདིའི་དཀྱིལ་གྱི་ལྟག་ནས་འཛིན་གི་ཕར་རྒྱབ་བཞི་སུ་འདིར་ནི་དཀར་ཟུར་བཞི་བཅར་བའི་ཐད་ཐིག་ནི་སྨན་སྣེ་གསུམ་པ་ཡིན་ཟེར། དེ་ལ་འཛིན་གི་སྨན་སྣེ་གསུམ་པ་ལབ་དགོས་རེད། གཙོ་བོ་སྨྲ་བ་ཉམས་པའི་ནད་ལ་ཕན་ཟེར། ད་གང་གི་དེ་ད་ག་རང་བྱས་ནས་ར་གི་སྨྲ་བ་ཉམས་པའི་འོ་དེ་བྱས། ད་དེའི་འགོག་ཁབ་ཀྱི་གསང་གཙོ་བོ་དེ་དེ་རྣམས་བྱས། དེ་ནས་འདི་ལ་ཡང་མུར་གོང་ཁབ་གསུམ་ཡོད་རེད། ཡང་དེའི་གོང་འདི་ལ་ཡང་ཁབ་བརྒྱབ་ན་ར་གི་གྲིབ་སྐྱོན་རང་ལ་ཡག་པོ་ཕན་གི་འདུག་ལབ་ན་ར་གི་ཁོ་ཚོས་ལག་ལེན་ནང་དེ་འདྲའི་བྱུང་འདུག་དེ་ཡར་འདི་མཉམ་དུ་བླུགས་བཞག་ཡིན་པ། མུར་གོང་ཁབ་གསུམ་དེ་ཡིན་ཙི་གི་ཉེ་བའི་དུས་སུ་ནད་ཐོག་ཉམས་མྱོང་ནང་བྱུང་བའི་རྩ་གནད་ཞིག་ཡིན། ད་འདི་ཅི་བརྗོད་དུས་དེ་རིང་མིན་པ་མཁས་ཁོ་གསར་གཏོད་བྱེད་རྒྱུ་རེད། དེ་ནས་ད་དེང་སང་འཛིན་གི་ནད་ཐོག་ལ་དཔེ་ཧ་ལམ་མང་པོ་བེད་སྤྱོད་བཏང་བསྡད་ཀྱི་འདུག་དེ་བརྗོད་དུས་ཡིན་ན་ཡར་འགྲིག་ཡིན་པ་བྱས། ད་དེ་གསང་སྣེ་དེ་གཙོ་བོ་ག་བ་རེད། སྣ་རྩེ་དེ་ཀྱི་སྐྲ་མཚམས་ནས་གྱེན་དུ་ཚོན་གཉིས་ཡར་བཅར་བའི་ས་གསང་དང་པོ་དང་། བྱས་ཙང་དེ་གོང་ནམ་རྒྱུན་ང་ཚོ་སྐམ་ཁབ་ཀྱི་ཚོན་རང་བྱས་ནས་རེད། འདི་ནས་ཡར་གྱེན་དུ་ཚོན་གཉིས་བཅར། དེ་ནས་ཡར་མདུན་དུ་ཚོན་གཅིག་རྒྱབ་ཏུ་ཚོན་གཅིག་དེ་བྱས་ནས་ར་གི་ཁབ་གསུམ་བཙུགས་ཡོད། དེ་ལ་མུར་གོང་ཁབ་གསུམ་ལབ་ཡོད་རེད། ཚོན་གཉིས་བཅར་བ་གསང་དང་པོ་དང་། གསང་དང་པོ་དེ་རྩ་སྟེང་དེ་ད་ག་རང་བྱས་ཐུར་དུ་ཟགས་པ་བྱས། དེ་ནས་གཡས་གཡོན་དུ་ད་མདུན་རྒྱབ་ཏུ་ལབ་ན་འགྲིག་གི་ར། མདུན་རྒྱབ་ཏུ་ཚོན་རེ་བཅར་བའི་སར་གསང་རེ་བཅས་གསུམ་ཡོད། ད་དེ་བཞིན་དུ་ད་ག་རང་བྱས་ནས་གསང་གསུམ་ཡོད་རེད་ཟེར། དེ་ནས་མར་ཁབ་ཀྱི་བཙག་སྟངས་དེ་མར་བཙག་དགོས་པ་བྱས། ཕན་ནུས་འཛིན་གི་ཁབ་བཙག་རྗེས་འཐེན་བཙག་དང་གསོར་བསྐོར་ཤུགས་ཆེ་བྱས་པས་ལོག་ཕྱོགས་ལུས་བྱེད་ཞབས་དྲུད་དུ་གྱུར་པ་ཕན་ནུས་དམིགས་བསལ་ཡོད། གྲིབ་སྐྱོན་གྱི་ནད་རིགས་ཚབས་ཆེན་ལ་ཉིན་རེ་ཐེངས་གཉིས་རེ་རྒྱག་དགོས་ཟེར། ད་དེ་རིང་ནས་ང་ཚོ་མུར་གོང་ཁབ་ཏུ་ད་རང་བྱས་ཉི་མ་རེ་ལ་ཐེངས་མ་གཉིས་རེ་བརྒྱབ་ན་ཡག་པོ་ཡོད་རེད་ཟེར་བསྟན་པ་བྱས། ད་འདི་མུར་གོང་གི་ཁབ་གསུམ་བྱས། འདི་ཡང་གྲིབ་སྐྱོན་ལ་ཕན་གི་ཡོད་པའི་བྱས་ནས་དེའི་བྱས་ནས་འདི་ལ་མཉམ་དུ་འདུག་རྒྱུ་ཡིན་པ་བྱས། ད་དེ་ནས་འདིའི་འགོག་ཁབ་ལ་ཡང་ཡིན་གཅིག་མིན་གཅིག་ལག་ཐབས་དེ་དཔེ་གལ་ཆེན་པོ་བརྩི་གི་རེད། དེ་བཞིན་དུ་ལག་ཐབས་ཡིན་ཚེ་སྐབས་སྤྱིར་བཏང་གི་སྐམ་ཁབ་རིགས་ རིང་ཚད་ཚུན་གཉིས་ནས་ཚུན་གཉིས་དང་ཕྱེད་བར་གཅོད་ལ་ཟེར། ད་དེའི་རིགས་དེ་ཁབ་ཆས་དེ་ཚོ་ད་རང་བྱས་ནས་ཚུན་གཉིས་ནས་ཚུན་གཉིས་དང་ཕྱེད་ཀའི་བར་དུ་ཆེན་པོ་དེ་ནམ་རྒྱུན་རྒྱུན་དུ་བེད་སྤྱོད་གཏོང་གི་རེད། ད་ང་ཚོའི་འཛུགས་མང་ཆེ་དེ་འདི་རེད། འདི་ནི་བཙག་འཐུ་དང་པོ་བཙག་འཐུ་དེ་ང་ཚོ་ལ་ཁབ་ཐུང་བ་དེ་ཡག་འདུག་ཁབ་ཐུང་བ་དེ་མ་ར་བཙག་ག་ཡིན་ན་ག་ལ་དགོས་རུ་དགོས་དེ་ཟིན་འགྲོ་དཀའ་ལས་ཁག་པོ་དེ་རེད་ཡོད་མ་ར་ཁབ་ཐུག་ལ་འགྲོ་ཐུབ་གི་ར། ཡིན་ན་ཡང་དེ་བཞིན་དུ་ད་དེ་ཡི་གི་སྒང་ནས་མ་ར་འོག་ལ་ཅི་ཐུབ་པས་དེ་ཟིན་ཁབ་ཕལ་ཆེར་ལྔ་དྲུག་བདུན་ཟིན་འགྲོ་གི་རེད། དེ་བཞིན་མ་ར་གཅིག་གི་གཞུག་གུ་གཅིག་དེའི་བར་ལ་ཁབ་གཉིས་ཀྱི་བར་ལ་སྟོང་པ་བཞག་ཆོག་གི་མ་རེད། ཁབ་གཅིག་བཙུགས། ཁབ་གཅིག་བཙུགས་ཚར་བའི་གཞུག་གུ་ལ་ཁབ་ཀྱི་རྩེ་ག་བ་ཡོད་ན་ད་ག་རང་ནས་མ་ར་གཞན་པ་དེ་བཙུགས། དེ་ནས་ཡང་འདིའི་ཁབ་ཀྱི་རྩེ་ད་ག་རང་ནས་ཡང་ཁབ་གཞན་པ་དེ་བཙུགས་ནས་མ་ར་དེ་བཞིན་རིམ་པ་གཅིག་ནས་མ་ར་བཙག་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་འདི་ནས་སོང་ཡང་ལ་དེ་ཚེ་ཁབ་རིང་པོ་དེ་ལམ་དུ་ཁབ་རིང་པོ་དེ་ལམ་ཁབ་གཉིས་ཁབ་གཅིག་གི་དཔེ་མ་ར་ཚུན་གཉིས་དེ་ཕྱེད་ཀ་བེད་སྤྱོད་བཏང་ན་ཧ་ལམ་ང་ཚོ་ཚུན་གཉིས་དེ་བཙག་བཞག་གི་ར། དེ་བཞིན་དུ་འདི་ནས་མ་ར་ཚུན་གཉིས་ཁབ་གཉིས་གསུམ་ཟིག་གི་འགྲིག་འགྲོ་གི་ར། འོ་དེ་ཡིན་པ་བྱས། ཙམ་གཅོད་ལ། ལག་ལེན་སྐབས་དང་པོ་ནད་ངོས་བཟུང་རྗེས་དེར་ཕན་པའི་རྩ་གནས་གཏན་འཁེལ་བྱས་ཏེ། ནད་པ་གཙོ་བོར་བསྡད་ལ་སྐྲ་ལམ་བྱས་ནས། ད་ང་ཚོས་འདིར་ནི་སྐྲ་རིང་པོ་དེ་རིགས་ན་འདིར་ནི་ཕར་ཁ་ཤས་ཐུབ་ན་ཡག་ཡོད་རེད། ད་རྒྱུན་དུ་གོམས་སོང་ན་ད་དེར་དགོས་མ་རེད། ཁོ་ཁབ་ཏུ་ཁབ་ཏུ་ཁབ་ཏུ་ཡིན་མ་རེད། བཙག་ན་འགྲིག་གི་མ་འགྲིག་གི་ཡོད་མ་རེད། སྐྲ་ལམ་བྱས་ནས་ཆང་བཅུད་བརྒྱ་ཆ་75ཅན་གྱི་ཁབ་དང་པགས་པ་དུག་སེལ་བྱས་རྗེས། ད་འདི་ལ་ཡིན་གཅིག་མིན་གཅིག་ཁོ་ཚོ་ཡིན་གཅིག་མིན་གཅིག་ད་རྒྱུན་དུ་འགོག་ཁབ་ལག་ལེན་བྱེད་མཁན་རིགས་ཀྱི་ཡིན་གཅིག་མིན་གཅིག་དུག་སེལ་བྱས་ཏེ་ཧ་ལས་གལ་ཆེན་པོ་བརྩི་གི་རེད། དེ་ཡིན་གཅིག་མིན་གཅིག་གཙང་མ་བཟོ་མ་གཏོགས་ཉེན་ཁ་རྒྱག་གི་རེད། དགོང་གཅིག་དཀའ་ངལ་སྤྲད་གི་རེད་ལབ་ནས་ཁོ་ཚོས་དཔེ་འདི་དུག་སེལ་དེར་ཡག་པོ་བྱེད་ཀྱི་འདུག་དུག་སེལ་བྱས་རྗེས་མགྱོགས་མྱུར་གྱིས་པགས་འོག་བརྒྱུད་གསོ་སྐོར་གྱི་ཁབ་བཙག་དགོས། གསང་མིག་གི་ཟབ་ཚད་དུ་སླེབས་དུས་མགྱོགས་མྱུར་གསོ་སྐོར་བྱེད་པ་ལས་འཐེན་བཙག་མི་དགོས། ད་འདིར་ནི་མི་ཁབ་ཀྱི་ཚོར་བ་དེ་ཡག་པོ་ལེན་མ་གང་ལྟར་ཁབ་གང་ག་མ་ར་འགྲོ། དེ་ནས་ཚོར་བ་ལེན་ཚར་བའི་གཞུག་གུ་དེ་ཨ་རང་དེ་ནས་གསོ་སྐོར་བྱས་བསྡད་ཡ་མ་གཏོགས་ཡར་ར་བཙག་མར་ར་འཐེན་དེ་ཅིག་དགོས་མ་རེད། ད་རང་ཁབ་ཏུ་རང་གསོ་སྐོར་བྱས་ནས་དཔེ་ལག་པ་མགྱོགས་པོ་གི་ཁོ་ཚོའི་ལག་ལེན་འདི་ལབ་གི་འདུག་དེ་ནི་དཔེ་བཞག་དགོས་གི་རེད། འདི་ནི་སྐར་མ་1གི་ནང་ལ་200དང་230བར་དུ་བསགས་གསོ་སྐོར་བྱས་ལབ་ནས་འདི་ད་རང་བྱས་ནས་རེད། དེ་ཁབ་ཏུ་ལ་འཛིན་མཐེ་བོང་དགོས་མི་དགོས་བྱས། མཐེ་བོང་གི་གཟི་ལ་མཛུབ་མོ་གཅིག་པོ་གི་འདི་གཅིག་མི་ཆོག་དང་ཨང་ད་ག་རང་གཅིག་ལབ་གི་རེད། དེ་ཡང་ནི་འདི་ཡིན་པ་བྱས་ཨང་འདིའི་གཤམ་ནས་ཡོང་གི་འདུག་སྤྱིར་བཏང་འཛི་གི་མཛུབ་མོའི་སྟེང་ཕྱོགས་དང་ད་འདིའི་སྟེང་ཡིད་གཟེར་བྱས། དེ་ནས་མཐེ་བོང་གི་མདུན་ངོས་གཉིས་ཀྱིས་ཁབ་བཟུང་ལ། མཛུབ་ཚིགས་གསུམ་པ་ད་ང་ཚོ་འདི་མཛུབ་མོ་གི་ལབ་གི་རེད། མཛུབ་ཚིགས་གསུམ་པ་འདི་འགུལ་སྐྱོད་བཏང་ནས་ཁོ་གཉིས་སྒང་གི་དེ་མིན་པ་བྱས་ནས་འདིའི་མཛུབ་ཚིགས་གསུམ་པ་དེ་འགུལ་སྐྱོད་བཏང་ནས་རེད། མཛུབ་ཚིགས་གསུམ་པ་དེ་འགུལ་སྐྱོད་བཏང་ནས་འདི་ཅི་ལབ་གི་འདུག་གསུམ་པ་བཀུག་ནས་ཁབ་གསོ་སྐོར་བྱེད་དགོས། དུས་ཡུན་སྐར་མ་1ལ་ཐེངས་200ཙམ་དང་། སྐར་མ་1་2གསོ་སྐོར་བྱས་རྗེས་སྐར་མ་5ནས་10བར་ཁབ་འཇོག་ཁབ་བཏོན་རྗེས་སྲིན་བལ་གྱིས་འཕུར་གནོན་བྱས་ནས་ཁྲག་མི་ཡོང་བ་བྱེད་དགོས། དེར་གློག་ཁབ་ཀྱི་བཅོས་ཐབས་སྐར་མ་20ནས་30བར་བྱས་ཀྱང་ཆོག་དེ་ནས་ཡང་ད་ག་རང་བྱས་ན་གསོ་སྐོར་ཡག་པོ་བྱས། གསོ་སྐོར་ཡག་པོ་བྱས་ཚར་བའི་གཞུག་གུ་ད་ནི་སྒང་དུ་ཞུ་ཡ་ནང་བཞིན་གྱི་གློག་ཁབ་དེ་བེད་སྤྱོད་བཏང་བྱས་ན་འགྲིག་གི་ཡོད་རེད། དེ་ནས་གློག་ཁབ་ད་ག་རང་བྱས་ན་སྒང་དེ་ལ་གློག་གཅིག་སྐུད་པ་གཅིག་དེ་འོག་མ་དེ་ལ་གཞན་པ་དེ་མཐུད། དེ་ནས་ཡང་དེའི་གཞན་པ་དེ་ལ་འདི་ལ་མོ་ཊ་ཡོད་ན་འོག་དེ་འཛི་ག་འདི་ཕོ་རྟགས་དེ་བཏགས། དེ་ནས་ཡང་དེ་འོག་ལ་མོ་ཊ་གཅིག་ཕོ་རྟགས་མོ་ཊ་གཅིག་ནས་དེ་གཅིག་ནས་འདི་སྣོར་ནས་ར་གི་ཁབ་རེ་རེ་ལ་ཁབ་གང་ག་ལ་འཛི་ག་གློག་མཐུད་བཞག་ན་དེ་ནས་དཔེ་ཁོ་རང་ཁོ་རང་འགུལ་སྐྱོད་བཏང་བསྡད་གི་རེད། དེའི་གཞུག་གུ་དེ་ང་ཚོ་དེར་འགྲོ་ནས་ར་གསོ་སྐོར་བྱེད་དགོས་གི་ཡོད་མ་རེད། དེའི་གཞུག་ཏུ་གློག་ཁབ་དེ་བེད་སྤྱོད་མཉམ་དུ་བེད་སྤྱོད་བཏང་ན་འགྲིག་གི་རེད། དེ་ནས་ཡང་གཉིས་པ་འཛི་ག་ཁབ་ཚོར་འཛི་ག་ནམ་རྒྱུན་སྐར་མ་གཉིས་གསུམ་ཙམ་གསོ་སྐོར་བྱས་ནས་ཤུགས་ཚད་རན་པོ་འབྱུང་། དེའི་གཞུག་ཏུ་གསོ་སྐོར་ཡག་པོ་དེ་བྱས་ན་ཁབ་ཀྱི་ཚོར་བ་ཡག་པོ་ཡོང་གི་རེད། ནད་གནས་སུ་དྲོ་བ་དང་སྦྲིད་པ་འཕར་བ་སྔུར་བ་གྲང་སྣང་སོགས་ཀྱི་ཁབ་ཚོར་འབྱུང་། དེའི་ནང་ནས་དྲོ་སྣང་ཤས་ཆེ་འབྱུང་བ་ཡིན་ཟེར། ད་དེའི་ནང་ཁབ་འདི་ནི་གསོ་སྐོར་བྱེད་ཡོང་དུས་སུ་དྲོ་བའི་སྣང་བ་དེ་ཚོ་མང་ཡོང་གི་རེད། ཡིན་ན་ཡང་ནད་པ་ཁ་ཤས་ལ་ཁབ་ཚོར་མི་འབྱུང་ཡང་ཕན་ནུས་ཡིད་ཚིམ་པ་ཡོང་གི་ཡོད། དེ་བཞིན་དུ་ཁ་ཤས་ལ་ཡང་ཟེར་ད་དེ་ནི་གྲིབ་སྐྱོན་དེ་རིགས་ཤུགས་ཆེན་པོ་ཡོད་ན་དེ་དང་པོ་ཁབ་ཚོར་དེ་རིགས་ཡོང་གི་མ་རེད། ཡིན་ན་ཡང་དེ་ནི་གསོ་སྐོར་བྱེད་ཡོང་ན་ཕན་ཡོན་རང་འཇགས་ཡོང་གི་རེད། ཡག་པོ་ཡོང་གི་རེད། བཅོས་ཡུན་ཟེར་སྐབས་སྤྱིར་བཏང་ཟེར་སྐབས་ཉིན་གཅིག་གམ་གཉིས་རེ་ཐེངས་རེ་དང་། ཉིན་10ནི་བཅོས་ཡུན་གཅིག་གི་ཚད་ཡིན། བཅོས་ཡུན་སྔ་ཕྱིའི་བར་ཉིན་ལྔ་ནས་བདུན་བར་ངལ་གསོ་བྱེད་དགོས། འདི་ལ་ཡིན་ཙིག་ཡང་འདིར་ང་ཚོས་ཉི་མ་རྟག་པར་བཙགས་ན་ཏོག་ཙམ་ན་ཚ་ཏོག་ཙམ་ཤུགས་ཆེ་རུ་འགྲོ་གི་རེད་ན་ནི་པགས་པ་ཁོ་རང་ལ་ཡང་འདིར་ནི་རེ་གི་ཏོག་ཙམ་འདི་ཡོང་གི་འདུག་དེ་བཞིན་དུ་ཡིན་གཅིག་མིན་གཅིག་ཡང་མིན་ན་ཉི་མ་རེ་ལ་ཐེངས་མ་རེ་རེ་བྱས། ཡང་མིན་ན་ཉི་མ་གཉིས་རེ་ཐེངས་རེ་བྱས་ན་ཡག་ག་འདུག་དེ་ལབ་གི་འདུག་དེ་ནས་དེ་མ་ཚད་ཀྱི་ཐེངས་མ་10དེ་བཅོས་ཡུན་གཅིག་བྱས། དེའི་བར་དུ་དེ་ཡིན་ཙིག་གི་ཉི་མ་ལྔ་ ལྔ་ནས་བདུན་བར་ལབ་བཞག་འདུག་ནམ་རྒྱུན་འཛིན་ཉི་མ་གསུམ་ནས་ལྔ་བར་དེ་ལབ་བསྡད་ཀྱི་རེད། རྒྱུ་མཚན་ག་རེ་ན་མགོའི་པགས་པ་མཐུག་པོ་ཡིན་པའི་ཆ་ནས་དེ་ལ་འདི་རུ་གསོད་སྐོར་ཅིག་ཡོང་དུས་ད་ཏོག་ཙམ་དམར་རྗེན་འདྲ་བོ་ཏོག་ཙམ་ཤུགས་ཆེ་བསྡད་ཀྱི་ཡོད་ཀྱི་ར། ད་ལྟ་གསོ་ཡ་ལ་ཏོག་ཙམ་ཉི་མ་གཅིག་གཉིས་རེ་མང་འགོར་གི་ར། དེ་གི་ཡིན་གྱི་རེད། དེ་བཞིན་དུ་གཟབ་ནན་མཛད། ཁབ་ལོག་མི་འབྱུང་བར་སྲུང་སྡོམ་བྱེད་དགོས་ཤིང་། ཁབ་ལོག་བྱུང་ཚེ་གོང་གི་སྐམ་ཁབ་ཁབ་ལོག་བཅོས་ཐབས་ཀྱི་སྐབས་ལྟར་བྱེད་དགོས་ཟེར། ད་དེ་དག་རང་ཡིན་པ་བྱས། ད་ལྟ་ང་ཚོ་འགོག་ཁབ་དེ་དག་རང་ཡིན་འགྲིག་ག་བྱས། ད་འགོག་ཁབ་དེ་ང་ཚོས་ད་ར་ཉིན་གུང་རྒྱབ་ལ་ང་ཚོས་ལག་ལེན་བྱེད་དགོས་ར། ལག་ལེན་བྱེད། དེ་ནས་ཕལ་ཆེར་ནད་པ་ཡི་གེ་སྒང་ལ་ནད་པ་ཁ་ཐུག་ལ་ང་ཚོས་ལག་ལེན་བྱེད་རག་གི་རེད། དེ་བྱས། དེ་ནས་རྐང་ཁབ་བཅོས་ཐབས། རྐང་ཁབ་བཅོས་ཐབས་དེ་ད་ང་ཚོ་འདི་ང་འདི་ནང་ལ་ཡར་བཅོས་བཞག་ཡིན་པ། རི་མོ་ཡག་པོ་བཟོ་རག་སོང་། དེ་ནས་ནམ་རྒྱུན་གྱི་དེ་ཡུལ་དུས་དེ་དག་རང་ཡར་མཉམ་དུ་བླུག་གི་ཡིན་པ་བྱས། དེ་ནས་རྐང་ཁབ་བཅོས་ཐབས། རྐང་ཁབ་བཅོས་ཐབས་ནི། རྐང་ཁབ་བཅོས་ཐབས་ཞེས་པ་ནི་རྐང་མཐིལ་དང་རྐང་རྒྱབ་ཀྱི་གསང་མིག་རྣམས་ལ་ཁབ་བཙུགས་པ། མེ་བཙའ་འཇོག་པ། རྣོན་ཕུར་བྱེད་པ་སོགས་ཀྱིས་རྩ་རྒྱུད་དང་དོན་སྣོད། ཁྲག་རླུང་གི་རྒྱུ་བ་བཅས་ཀྱི་འབྲེལ་ལམ་བརྒྱུད་དེ་ལུས་ཀྱི་གྲུབ་ཆའི་དབང་རྟེན་སོ་སོའི་བྱེད་ལས་སྙོམས་སྒྲིག་དང་། ལུས་ཀྱི་བཅུད་རླུང་སོགས་ལ་གནོད་ལན་སྦྱིན་པ་སོགས་ལུས་ཡོངས་ཀྱི་ནད་རིགས་བཅོས་ཐབས་ཤིག་ཡིན། རྐང་པ་ནི་རྐང་པའི་སྲིབ་རྩ་གསུམ་དང་རྐང་པའི་བདག་རྩ་གསུམ་བཅས་ཀྱི་རྒྱུ་གནས་ཡིན་ལ། སྲིབ་རྩ་ནི་རྐང་མཛུབ་རྩེ་ནས་འགོ་བཙུགས་ནས་གྱེན་དུ་རྒྱུ་ཞིང་ལུས་ཀྱི་རྩ་རྒྱུད་ཡོངས་ལ་འབྲེལ་ཡོད། བདག་རྩ་གསུམ་ནི་ངོ་གདོང་ནས་འགོ་བཙུགས་ཏེ་ཐུར་དུ་རྒྱུ་བ་དང་ལུས་ཀྱི་རྩ་རྒྱུད་ཐམས་ཅད་དང་འབྲེལ་ཡོད། དེའི་ཕྱིར་རྐང་པའི་གསང་མིག་གི་བཅོས་ཐབས་དེས་ལུས་ཡོངས་ཀྱི་བྱེད་ལས་སྙོམས་སྒྲིག་དང་དོན་སྣོད་སོགས་ཀྱི་ནད་རིགས་བཅོས་ཐུབ་པར་ཤེས་རྟོགས་གཏིང་ཟབ་བྱུང་ཡོད། ད་ཐེངས་དམིགས་བསལ་གྱི་ཕན་ཡོན་ཡོད་པ་བྱས། སྤྱིར་བཏང་ཅིག་འདི་རེད། རྒྱ་གི་རིགས་ཡོངས་རྫོགས་དེ་རེད། དཔེ་དགོང་དག་ཅིག་ཉི་མ་རྟག་པར་ད་ག་རང་རེད། དཔེ་ཆུ་ཚ་བོ་ཆུ་ཡག་པོ་བསྐོལ། ཚ་བོ་བྱས་ནས་དེ་ནས་རྐང་པ་བཀྲུས་བསྡད་གི་རེད། དམིགས་བསལ་གྱི་དཔེ་ལོ་30་བརྒལ་40་བརྒལ་ཚར་བའི་གཞུག་ག་ཧ་ལམ་ཉི་མ་རྟག་པར་བྱེད་ཀྱི་རེད། དེ་ནས་སྔོན་མ་ཡིན་ཙང་གི་ད་ག་ལ་གོ་ར་གོ་གྲོང་གསེབ་དེ་རེད། རྒྱ་མིས་ང་ཚོའི་ལམ་ཁ་བཟོ་མཁན་དང་དེར་དཔེ་མང་པོ་ཡོད་ར། ཉི་མ་ཉི་མ་གང་དཀའ་ལས་མང་པོ་རྒྱག་གི་རེད། ཡིན་ནའི་ནང་འགྲོ་ནས་ར་གི་དཔེ་ཆུ་ཚ་བོ་བསྐོལ་ནས་ར་རྐང་པ་ཡག་ཐག་ཆོད་བཀྲུས་ནས་ཉལ་བསྡད་གི་རེད། ཧ་ལས་ཡག་པོ་ག་རེ་རེད། གཟུགས་པོ་ཐང་ཚོད་ཡ་དེ་ར་དཔེ་ཡག་པོ་ཡོང་གི་རེད། རྐང་པ་དྲོ་ཡོང་ན་རང་བཞིན་གྱི་གཟུགས་པོ་གང་ག་དྲོ་ཡོང་གི་རེད། གཟུགས་པོ་གང་ག་དྲོ་ཡོང་དུས་ཁྲག་འཁོར་རྒྱུག་ཡག་པོ་རྒྱུག་དེ་ནས་གཉིད་ཁུག་ཡ་ལ་སོགས་པ་གི་གཟུགས་པོ་འཕྲོད་བསྟེན་ལ་ཧ་ལས་ཡག་པོ་ཡོད་རེད། ད་དེ་བྱས། དེ་ནས་ད་རྐང་པའི་གསང་མིག་དེར་ང་ཚོ་དམིགས་བསལ་ལ་འདི་ཤུགས་ཆེན་པོ་འགྲོ་མ་དགོས་བྱས། འདི་དཔེ་རིས་སྒང་ལ་ལྟ་ཡོང་ན་ད་ག་རང་གཟུགས་རིས་ཁོ་རང་གི་འདི་ཡག་པོ་བཟོ་མཚོན་ཐུབ་ཀྱི་འདུག་ད་ག་རང་གསལ་བོ་བྱས་ན་འགྲིག་གི་རེད། དེ་ནས་ཡང་འདི་ཡོད་རེད། ད་འདི་རྣམ་པ་ཚོས་ཡང་མཐོང་ཡོད་ཀྱི་རེད། དེ་ནི་རྐང་པ་གཅིག་པོ་ལ་མཉེ་བྱས་དེ་ཡོང་གི་འདུག་དེ་ཁོ་ཚོ་གང་ག་གི་བེད་སྤྱོད་བཏང་ཡ་དེ་ཧ་ལམ་འདིའི་རིག་པ་དེ་བེད་སྤྱོད་བཏང་བསྡད་ཡོད་རེད། འདིའི་རིག་པ་རང་ལ་བེད་སྤྱོད་བཏང་ནས་འདི་བྱེད་བསྡད་ཡོད་རེད། ཨང་དོན་ལྔ་སྣོད་དྲུག་གི་ཨང་དང་ནི་གང་ག་ལ་འདི་བྱས་ནས་འདིའི་རིག་པ་དེ་བེད་སྤྱོད་བཏང་ནས། དེ་ནས་ད་དེ་འདི་གཞན་པ་མང་པོ་མི་དགོས་བྱས། ད་འདི་ལྔ་པ་ཟིག་ལག་མཛུབ་ཀྱི་རྣོན་ཕུར་བཅོས་ཐབས་ཟེར། ད་ང་ཚོ་མཚམས་མཚམས་འདི་ལབ་བསྡད་ཀྱི་རེད། སོར་ཁབ་སོར་ཁབ་ལབ་ནི་རེད། ད་སོར་མོ་གི་མཛུབ་གུ་ཡིན་ཙང་གི་སོར་མོ་ཁབ་ཀྱི་ཚབ་བྱས་ནས་འདི་ནི་ཕར་མནན་ཏེ་དེ་ལས་དེ་ལ་ལབ་དགོས་རེད། ད་རྣམ་པ་ཚོ་འདི་བྱས་ནས་གན་དམིགས་བསལ་མི་དགོས་བྱས། ད་རྗེས་མ་ནས་ང་ཚོ་འདི་སོ་ཟིག་ན་གི་ཡིན་ན་སོ་ན་གི་ཡིན་ན་དེ་སོ་གི་ཉེ་འཁོར་གི་གསང་གང་ག་བེད་སྤྱོད་བཏང་། དེ་དང་མཉམ་དུ་རླུང་གསང་བཞོ་བ་ལ་སོགས་པ་ཐག་རིང་པོ་གི་གསང་བཙག་ཡ་ལ་སོགས་པ་དེ་ང་ཚོའི་རྒྱུན་སྤྱོད་ག་རེ་ཟེར། དཔེར་ན་ཡང་ཅིག་གི་ཕོ་བ་ན་བར་ཕོ་གསང་25་དང་36་མདུན་གསང་12་བསྡེབས་པ་ལྟ་བུ་དང་། མགོ་ན་བར་རླུང་གསང་བཞི་པ་དང་མཁྲིས་གསང་20། རྒྱབ་གསང་20། རྩ་ཕྱི་གསང་གཉིས་པ་བསྡེབས་པ་ལྟ་བུ་ད་དེ་ཡིན་པ་བྱས། དེ་བཞིན་མཆན་ཁུང་ཁོང་ལྟོགས་ཀྱི་ནད་རིགས་ཏེ། ཟླ་མཚན་སྐབས་ཀྱི་ན་ཟུག་དང་ཟླ་མཚན་མི་སྙོམས་པ། གཅིན་འགགས་པ། ཕོ་མཚན་ཉམས་པ་སོགས་ལ་མཚེར་གསང་དྲུག་པ་དང་སྒང་གསང་23། མདུན་གསང་གསུམ་པ་དང་བཞི་པ་སོགས་མཉམ་དུ་བསྡེབས་པ་ལྟ་བུའོ། ད་དེ་བྱེད་དུས་གསང་སྡེབ་ཀྱི་འདེབས་སྟངས་དང་གཙོ་བོ་དེ་ད་ག་རང་ཡིན་པ་བྱས། ད་དེ་འདྲའི་བསྡུས་བསྡུས་ཟིག་གི་འགྲིག་ག་བྱེད་པ་བྱས། སྒང་གི་དེའི་ནང་ལ་ཡང་དེ་ནི་ཁ་གསལ་བོ་མ་བྱུང་བ་དེ་འདྲ་གས་བྱུང་སོང་ང་། ཡང་དོགས་པ་ཡོད་པ་དང་དེ་འདྲ་བྱུང་ན། གདོང་པ་ལ་གློག་ཁབ་བེད་སྤྱོད་མ་གཏོང་ན་ཡག་གསུངས་སོང་། ད་ལྟ་འདིའི་གློག་ཁབ་འཕྲུལ་ཆས་བེད་སྤྱོད་བཏང་དུས། ད་ག་རང་གློག་ཁབ་གློག་ཁབ་ད་ག་རང་ད་ལྟ་ང་ཚོས་གློག་ཁབ་སླེབས་སོང་ང་། དེ་འཕྲུལ་ཆས་རེད། ད་ག་རང་ལ་གློག་ཁབ་ལབ་གི་རེད། ད་དེ་ཡང་དེ་རེད། ཡང་ཁ་ཤས་ཀྱིས་དེ་རེད་ན་འདི་རྒྱ་ནག་གི་སྨན་པ་ད་ག་རང་རེད། ཁ་ཤས་ཀྱིས་བེད་སྤྱོད་བཏང་ལབ་གི་རེད། ཡིན་ན་སྨན་པ་མང་ཆེ་གིས་མ་བཏང་རོགས་བྱེད་ལབ་གི་རེད། རྒྱུ་མཚན་ག་ཟེར་ན་འདི་ནི་ང་ཚོ་འདིའི་གདོང་པ་ལ་ཁབ་གཉིས་བཙུགས། དེ་ལ་གློག་མཐུད་ནས་བཞག་བྱས་ན་གློག་དཔེ་ཤུགས་ཆེན་པོ་འགུལ་སྐྱོད་བཏང་བསྡད་གི་ར། དེའི་རྐྱེན་གྱིས་ནི་རྗེས་མ་ད་དེ་ན་ཚ་དེ་བཅོས་ཚར་བའི་གཞུག་གུ་ལ་དེའི་རྩ་དང་འབྲེལ་བ་གི་རྩ་དེ་ལ་ཅིག་མཚམས་མཚམས་མ་རྩ་འདར་རྒྱབ་བསྡད་ཡ་ལ་སོགས་པ་གི་དེ་འདྲའི་རིགས་མང་པོ་ཡོང་གི་འདུག་བེད་སྤྱོད་མ་བཏང་ན་ཡག་ག་འདུག་ལབ་ནས་འགྲེལ་བཤད་རྒྱག་གི་འདུག་ ད་ལྟ་ཁོང་གི་དྲན་གསོ་བཏང་ཡག་པོ་བྱུང་སོང་། ང་ཚོས་དྲན་མ་སོང་། དེ་ཡིག་དེ་དཔེ་དེ་དོ་སྣང་གྱིས། ད་གཞན་པ་གང་ག་ལ་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད། དམིགས་བསལ་གྱི་ད་འགོག་ཁབ་ལ་ད་གལ་ཡག་ཤོས་བྱས། དེ་ནས་ད་ནང་བཞིན་གྱི་རྐང་ལག་གི་འགུལ་སྐྱོད་བྱ་མ་ཐུབ་མཁན་དེ་རིགས་ལ་ཡག་པོ་ཡོད་རེད། ཁབ་ཀྱི་ཚོར་བ་ཤུགས་ད་གི་ནད་པ་གི་བཟོད་ཚད་ལ་ལྟ་ན་གཏན་འབེབས་ཀྱི་ཡོང་དུས་དཔེ་སྟབས་བདེ་བོ་ཡོད་རེད། ཡང་ད་རང་སྦྱོང་བྱེད་རོགས། གལ་ཆེ་ད་ཅི་ང་ཚོ་འདི་ཁབ་གཞན་གྱི་བཅོས་ཐབས་དེའི་ནང་གི་འགོག་ཁབ་དང་གློག་ཁབ་ད་དེ་རིང་འདི་གློག་བཞག་ན་ང་ཚོས་ད་རང་འགྲིག་གི་ཡོད་རེད། ད་གལ་ཆེ་འགོག་ཁབ་དེ་ཡག་པོ་ལྟ་ཤོག་དེ་ནས་ང་ཚོ་ད་ར་ཉིན་གུང་རྒྱབ་ང་ཚོ་འགོག་ཁབ་དེ་ལག་ལེན་ཏན་ཏན་བྱེད་ཐུབ་བཏང་བ་ར། རང་གིས་ང་ཚོས་ལྟག་པའི་གི་མཚམས་དེ་འདེམས་པ་བྱེད། ད་ག་ཚོད་ངོས་དེ་ལྟག་པའི་རུས་པར་ལབ་གི་འདུག་ལྟག་པའི་རུས་པ་རྒན་ལགས་ཀྱི་དེ་དཔེ་ཡག་པོ་འདུག་དེ་ད་རང་ཅག་རུས་པ་མཐོ་ཤོས་དེ་ད་རང་རེད་ཤག་འདི་རུས་པ་བྱེད། ང་ཚོས་གཟེར་ཁབ་རྒྱབ་དུས་ག་རེ་བྱེད་ཀྱི་རེད། ང་ཚོས་ལྟག་ཁོང་ལམ་ནས་འདིའི་རུས་པ་གི་འོག་ནས་ཡར་འཚོལ་གི་ཡོད་ར། དེ་དེའི་སྒང་དང་འོག་གཉིས་ཀྱི་ཁྱད་པར་མ་གཏོགས་གཞན་འདྲ་བོ་འདྲ་བོ་རེད། དེ་བཞིན་དུ་ད་ག་རང་བྱས་ནས་འདི་རྒྱབ་ལོགས་ཀྱི་ལྟག་འབུར་དེ་ནས་འགོ་བཙུགས། དེ་ནས་ཡར་ཡོང་འདི་བྱས་ནས་མི་དྲག་སུ་ཡར་འདི་བྱེད། དེ་ནས་གཞན་པ་དེ་ག་རེ་བྱེད་དགོས་གི་ལབ་ན། འདི་སྐབས་དེ་ག་ཆོག་སོང་ང་། ད་ག་རང་བྱེད། དེ་ནས་གཞན་པ་དེ་ཡང་ད་ག་རང་བྱས་ནས་ར་གི་སྣ་ཐག་སྣ་ཐག་གི་འདི་བྱས་ལ་ཐག་རྒྱ་ཡིན་པ་བྱེད། སྣ་ཐག་གི་འཕྲེད་ཐིག་དེ་ཚོ་གི་ད་ག་རང་ང་ཚོས་འདི་བྱས་ནས་འགྲིག་གི་རེད། སྣ་ཐག་སྣ་རྩེ་གང་། སྣ་རྩེ་ཡང་ད་ག་རང་བྱེད། འདི་རྒྱབ་ལོགས་སྣ་རྩེ་དེ། ཁེལ་སོང་ཨ། ད་ལྟ་ཁེལ་སོང་ཨ། ད་ག་རང་བྱས་ན་འགྲིག་གི་རེད། ང་ཚོས་ད་ག་རང་འདི་བྱེད་དགོས་གི་རེད། འདི་བྱེད་ད་ཆུ་ཚོད་འདྲ་བོ་ཡོད་པ་བྱེད། དེ་བཞིན་དུ་དེ་ནས་རྒྱབ་ལོགས་སུ་སེན་ཊི་མི་ཊར་ཕྱེད་ཀ་སེན་ཊི་མི་ཊར་ཕྱེད་ཀ་དེ་དཀར་ཟེར་བྱེད་འགྲོ་བ་ཡིན་ན། ད་ད་ག་རང་ཆགས་སོང་ཨ། ད་ང་ཚོས་ཧ་ལམ་གཟེར་ཁབ་བརྒྱབ་དེ་ད་ག་རང་འདི་རྒྱབ་ལོགས་ཀྱི་དེ་རེད། ད་སྨད་ཀྱི་རྟགས་དེ་འཛིན་གི་ད་འདི་ནས་ཚུར་ང་ཚོས་རྟགས་ད་ག་རང་ནས་ཚུར་འདི་སྨིན་ཐག་འཕྲེད་ཐིག་ར་དེ་བཞིན་དུ། དེ་སྨིན་མ་གི་སྒང་གི་མཐོ་ཤོས་དེ་བྱེད། ད་ག་རང་གི་དེའི་སྐྲ་མཚམས་དེ་འདི་ག་འཁེལ་གི་འདུག་ཨ། འདི་སྐྲ་མཚམས་གི་གཉེར་མ་གི་འདི་ཟུར་དེ། ད་ནི་ད་དེ་བར་བོ་དེ་ཟུར་དེ་ཡིན་ན་འགྲིག་གི་རེད། ད་འདི་ནི་ལག་པ་དྲང་མོ་ཡིན་དུ་ཉེ་བས་ད་ག་རང་གི་ཐིག་ཐིག་གི་ཡག་ས་རེད། འདི་ཅི་ནས་འཇུ་ཨ། ད་རུང་འདི་ཡང་འདི་ཁྱི་ཆུ་འདི་ཁྱི་ནང་ལག་པ་ལོ་ཤ་ལག་པ་ལོ་ཤ་འདི་ཕར་འདི་ཕར་འདི་འདི་ཨ་ཡ་ཨ་ཡ་འདི་ཅི་འཐེན་འདི་ཨ། དེ་ང་ཚོ་འགུལ་སྐྱོད་ནས་འབའ་བཅད། འགུལ་སྐྱོད་ནས་འབའ་བཅད། དེ་ནས་ཕར་རྒྱབ་ལོགས་སུ་ཚུན་འདི་ག་ལ་ངོ་ད་ཅི་ཡིན་པ། གཅིག་དང་ཕྱེད་ཀ་ད་ག་རང་གི་འདི་དོ་ད་བཅད། དེ་ནས་ད་ག་རང་གི་འདི་ལས་ད་ག་རང་གི་མདུན་དེ་ཚིག་གི་སོར་གཅིག་བཅད། ད་འདི་གཉིས་ཀ་ཡང་གི་འཇུ་བ་དེ། དེ་ཅི་ན་ཡ། འདི་ག་རེད། འདི་ག་རེད། ད་ཅི་ནི་འགུལ་སྐྱོད་ནས་འབའ། ད་འདི་ཚོར་བདེ་བྱེད། ཚོར་བདེ་བྱེད། ད་དེ་ནས་འདི་ནང་བཞིན་གྱི་ད་ཅི་འདི་ནང་བཞིན་བྱས་ནས་འདི་ནས་ཚུར་མདུན་དེ་ཚིག་གི་སེན་ཊི་མི་ཊར་གཅིག་དང་ཕྱེད་ཀ་བྱེད། ཨོ་ཡ། ནི་དེ་ད་རང་བྱས་ནས་སེན་ཊི་མི་ཊར་གཅིག་དང་ཕྱེད་ཀ་བྱེད། འདི་ཅི་འཇོག་འདི་ཅི་དེ་སི་པ། འདི་ཅི་འཇོག་ཨ་ཡ། ད་འདི་ག་རེ་རེད། ཁྲབ་འདར་འགོག་ནི་གཟུགས་པོ་འདར་ཡ་དང་དེའི་རིགས་ལ་ཕན་གྱི་ཡོད་པ་བྱས། དེ་ནས་ཡང་བསྐྱར་འདིའི་མདུན་ལ་ཡིན་ཚིག་གི་ཚུན་གཉིས། ད་རང་གི་ཡང་ཕར་ཡང་། འདི་འཛི་གི་ད་ག་རང་ཨོ་ཡི། འདི་ག་རང་གི་ནི་ཁྲག་རྩ་ལྷོད་ཚད་ནས་བྱེད། ད་འདི་གསུམ་དེ་རེད། འདི་གསུམ་གྱི་ནི་རེད་འདི་བྱ་ཡ། དེ་ནས་ག་ལ་རེད་ཁ། ཨོ་ད་འགྲིག་སོང་། ཁབ་བཙུགས་མཁན་དེ་ལ་ཡང་བ་ན། དེ་ནས་ཁབ་བཙུགས་ཡ་དེ་ད་རང་རེད། ད་ང་ཚོ་ག་རེ་བྱས་ནས་ལབ་དགོས། དང་པོ་འགུལ་སྐྱོད་ནུས་འགུལ་སྐྱོད་ནུས་ཀྱི་ལྟོ་ཐག་གི་ཁ་ཚུགས་ག་ཡིན་ན་ད་ག་རང་བྱས་ནས་འདི་ས་ནས་རེད། ས་ནས་རེད་ཁ་ཐུག་ག་རྩ་ཡ་བྱས། འདི་བྱས་ནས་རེད། ད་འདི་ལ་ཡིན་ཚིག་གི་ཀླད་པ་ལ་པགས་པ་ལ་ཡིན་ཚིག་ཁོ་ཚོ་འདི་གཅིག་གི་རེད། ཀླད་པ་ལ་པགས་པ་རིམ་པ་ལྔ་ཟིག་འགྲེལ་བཤད་རྒྱག་གི་འདུག་ཨ། ཡིན་ན་ཡང་འདི་བྱས་ནས་རེད་གི་ད་གང་ལྟར་རིམ་པ་གསུམ་བརྒལ་ནས་རིམ་པ་བཞི་བ་གི་དེ་ན་འགྲོ་དགོས་གི་རེད། རིམ་པ་ལྔ་བ་དེ་རུས་པ་གི་པགས་པ་དེ་རེད། དེ་བཞིན་དུ་འདི་བྱས་ནས་ཡིན་གྱི་མིན་གྱི་མ་རེད་བཙག་དགོས་རེད། འདི་བྱས་ནས་བཙག་ནས་རེད་གི་ད་འདིའི་གཟི་ཚད་དེ་ཡིན་ཚིག་གི་ཧ་ལམ་འདི་གཟི་ཚད་30་དང་50་དེའི་བར་དུ་དེ་ལབ་གི་འདུག་ཨ། གཟི་ཚད་30་དེ་འདི་བྱས། ད་ལྟ་འདི་ལྟས་ཟིན་འདི་པགས་པ་འདི་ནང་ཁེལ་དེ་ཡོད་ས་རེད། ཨོ་ལ་མ་ར་སྟེང་རང་དྲག་ཤག་ཚར་སོང་ཨ། ད་འགྲོ་སོང་། འདི་པགས་པ་གི་ད་རང་འདི་པར་དེ་རིམ་པ་བྱས། ད་ཁ་བའི། ད་འདི་ག་ལ་གི་འདི་འགུལ་སྐྱོད་ནུས་པ་བྱས། འདི་ད་རང་བྱས་ནས་རྩ་ལམ་ཡོངས་རྫོགས་དེ་འགུལ་སྐྱོད་ནུས་པ་བྱས། དེ་དང་ཅི། དེ་ནི་ཁོ་གཉིས་ཀ་ཁབ་གཉིས་སྒང་གཉིས་ཀྱིས་བཙུགས། དེ་ནི་སྒང་ནས་མར་ལྷོད་ལྷོད་བྱས་ནས་ད་ག་རང་བྱས་ནས་ཁབ་ལ་ཚད་དུས་ག་རེ་བྱས་ནས་འདི་བྱས་ནས་ཚད་དགོས་རེད། ཁབ་སྒང་ལ་གཅིག་བཙུགས་བཞག་ཡོད་ར། དེ་ནི་ད་ག་རང་བྱས་མར་ཚད་ནས་རིམ་པ་བྱས་ནས་བཙག་དགོས་ཀྱི་ཡོད་རེད། ད་འདི་ནས་མར་ད་ག་རང་བྱས་ནས་འདི་ཁབ་ད་ག་རང་འདུག་ཁབ་ཀྱི་ཚད་དེ་འདུག་དེ་བཞིན་དུ་ད་ག་རང་མར་བཙག་འདི་འོག་ལ་པགས་པ་འདི་མར་ཁྱེར་སོང་། དེ་ཚར་སོང་། དེ་ཚར་སོང་ཨ། དེ་ཟེར་དེ་རུས་པ་གི་པགས་པ་ནང་ལ་དེ་ཟེར་ཁྱེར་སོང་། ང་ཡིན་ན་ཡང་རུས་པ་གི་པགས་པ་ག་ལ་བཙུགས་མེད་ད། ཡར་རེ་འཐེན་ཚར་ཡིན་ད། ཨ་ཡ། ང་ད་ག་རང་ཅིག་འགྲོ་དགོས་ཀྱི་རེད། དེ་བཞིན་དུ་ང་ཚོས་ཁབ་རིང་པོ་བཙུགས་ན་ཁབ་ཁ་ཤས་ཙམ་མ་གཏོགས་དགོས་མ་རེད། ཁབ་ཐུང་ཐུང་བཙུགས་ན་དཔེ་མ་རེད། གང་ག་འགྲོ་དགོས་ཡོད་ར། ཨོ་ཡ། ད་ག་རང་ཡིན་པ་བྱས། དེ་ནས་ད་འགུལ་སྐྱོད་ནི་ད་ག་རང་ཡིན་བཞིན་པ་ཚོ་ད་ག་རང་རྩ་ཡ་ཡིན་པ་བྱས། ང་ཚོ་དམིགས་བསལ་རང་ཤུགས་ཆེན་པོ་རང་མི་དགོས་བྱས། འདི་གཅིག་གི་ཚོར་ནི་སྐྱིད་པོ་ཅིག་ཅིག་ལ་ཤོག་གོ། ནི་སྐྱིད་པོ་ཅིག་ལ། ད་དེ་བཞིན་ནི་རྩ་ཚ་ར་ད་མི་དགོས་བྱས། ད་ག་རེ་བྱེད་དགོས་རེད། ད་འདི་བཞིན་ཨང་། དེ་ཡོད་གང་མ་སོང་། སྟེང་ལ་འགྲོ་ཚར་སོང་། ད་འདི་བཞིན་ནི་འདི་འུ་ཅག་ལག་པ་གཉིས་ཅིག་ད་ད་ག་རང་བྱེད་དགོས་ཀྱི་རེད། ད་འདི་ཁབ་མང་པོ་མེད་དུས་འདི་མེད་པ་ཅིག་ལག་པ་སྟབས་བདེ་བའི་དོན་དག་འདི་བཞིན་ནི་བཀོལ་ཆོག་དེ། ད་ཁོ་ཚོ་ལ་ད་ག་རང་བྱས་ནས་ལ་ག་ལ་དགོས་རེད། སྐར་མ་1་གི་ནང་200། 200་ནས་230་དེའི་བར་ལ་སྐོར་ལབ་གི་འདུག་ད་ཁབ་རིང་པོ་ཡོད་དུས་ཁབ་ཀྱི་ཡུ་བ་རིང་པོ་ཡོད་རེད། སྐོར་བདེ་བོ་ཡོད་རེད། འདི་བྱས་ནས་ད་སྤྱིར་བཏང་འདི་གི་བཙག་དུས་ཁབ་རིང་པོ་དེ་བཙག་ན་ཡག་ག་ཡོད་རེད། ཁབ་རིང་པོ་བཙག་ད་ལྟ་འདི་ནང་བཞིན་གྱི་ཁབ་ཀྱི་ཡུ་བ་ནང་བཞིན་ད་ཁྲིམས་འགལ་ཆགས་བསྡད་ཡོད་རེད། ཁབ་ཀྱི་ཡུ་བ་བར་དུ་མ་བཙག་ལ་ཡིན་པ། འོ་དེ་འདྲ་བོ་རེད། ད་ལྟ་རྣམ་པ་ཚོ་ལྟ་བདེ་ཡག་གི་དོན་དག་ང་ཚོས་ཁབ་མང་ཙམ་བཙག་བཞག་རེད་མ་གཏོགས། གང་ཞིག་བིར་གི་དེ། ཚ་གི་འདུག་ད། ཚ་གི་འདུག་དེ་ཤོད་དཔེ་ཚ་གི་འདུག་རྒྱབ་ལོག་དེ། བྱེད་སྟངས་དེ་འདྲའི་བྱེད་ཡ་ར། ཁོ་རང་འདིར་ནི་སོར་སྐོར་ཡག་པོ་བྱེད་ཡོང་ན་ག་རེ་བྱེད་ཀྱི་རེད། གཟུགས་པོ་ཕར་ཕྱོགས་ཀྱི་གཟུགས་པོ་འདི་ནད་ཡོད་ས་ཕྱོགས་ལ་དཔེ་གཟུགས་པོ་ལ་དྲོ་ཁོལ་ཡ་ལ་སོགས་པ་གི་ཚོར་བ་དཔེ་དམིགས་བསལ་ཡོང་གི་རེད། ཁབ་བཙག་ཚར་བའི་གཞུག་གུ་ལ་དེ་ནི་འདི་བྱེད་ཀྱི་རེད། ག་ལ་དགོས་རེད་གོ། དཔེ་གཟུགས་པོ་ཡང་རུ་འགྲོ་ཡ་དང་འགུལ་སྐྱོད་དཔེ་བདེ་རུ་འགྲོ་གི་རེད། ད་ལྟ་ཁབ་ཐུང་དྲགས་ནས་དེ་ཡང་སྐོར་བདེ་བོ་དེ་མི་འདུག་ད་རང་བཙག་ནས་འདི་གི་རེད། ད་རྣམ་པ་ཚོས་ལག་པ་བསྐོར་ད། ཨོ་དེ་དཔེ་ན་གི་དེ་ན་གི་འདུག་ ཡ་ཡ། དེ་ནས་ད་ག་རང་བྱས་ནས་གཟུགས་པོ་ཡོངས་རྫོགས་ཡིན་ན་ད་ག་རང་བྱས་ནས་ཡིད་ཚིམ་མི་ཚོ་ཡོད་ན་བྱས་ན་འགྲིག་གི་རེད། ད་ལྟ་ང་ཚོ་ཕྱོགས་གཅིག་ལ་ལྟ་བཞག་ར། དེ་བྱས་ནས་ཕྱོགས་མཉམ་དུ་ཡིན་ན་ད་འདི་བྱས་ནས་ཡག་ཤོས་རེད། ད་འགྲིག་སོང་ཡ། ཡ་ཡ། ད་འགྲིག་སོང་ཡ། འགྲིག་འགྲིག། ལག་པ་འཆང་ཡིན་པས། ད་སང་ཉིན་འདི་གཅིག་ཡིན་ད། རྒྱུས་པ་ཞུ་དུས་ནི་ཁོ་ཡར་མར་བཙིར་ཡོང་དུས་རང་བཞིན་གྱི་ཁབ་ཁོ་རང་ཕྱི་ལོགས་ལ་ག་ལེ་ག་ལེ་ཐོན་ཡོང་གི་འདུག་གོམ་པ་ག་ཚད་བརྒྱབ་པ་ཡིན་ན་དེ་ནི་ཕར་ཁབ་མར་ཕྱི་ལོགས་ལ་མར་བཏོན་ནས་མར་ཟག་འགྲོ་བྱེད་ཀྱི་རེད། གོམ་པ་ཁྱོན་ནས་མ་བརྒྱབ་ན་ད་ག་རང་རྒྱག་བསྡད་བསྡད་ཀྱི་རེད། འོ་དེ་བཞིན་ཁོ་ཚོ་འདི་གཅིག་འདུག་དེ་ཡང་ཡག་པོ་ཡོད་རེད། ཡ་ཡ། ད་འདི་ཅི་འདྲ་གི་ཏག་ཏག་གི་ད་ཕལ་ཆེར་འདི་ཡི་གུ་རུབ་ཅིག་ནི་དེ་ཡོད་ས་རེད། རྣམ་པ་ཚོས་འདི་ཅིག་ཐག་བརྒྱབ། དེ་ང་ཚོ་གི་ལྟའོ་ར། འདི་འགོག་ཁབ་དེ་དཔེ་ཡང་གལ་ཆེན་པོ་རེད། ད་ལག་ལེན་བྱེད་ཡ། དེ་ནས་ད་རང་ང་ཚོ་འདི་ཆུ་ཚོད་3་དང་འདི་ལ། ཆུ་ཚོད་3་པ་གི་གཞུག་གུ་ང་ཚོས་ཕལ་ཆེར་ང་ད་ལྟ་བརྗེད་ཤག་ལེ་སན་ཊེན་སར་གི་འགྲོ་སྟངས་དང་རོབ་ཙམ་ང་ཚོས་བཤད། སང་ཉིན་ཞོགས་ཀ་ནས་དཔེ་སྔ་དྲོ་ཡོངས་རྫོགས་ད་ག་རང་ཡིན་ད། སང་བཙལ་དེ་ནས་སོ་སོ་བརྒྱབ། དེ་ནས་ཕན་ཚུན་རྒྱག་ཡ་བྱས། ད་མི་གང་ག་གི་ལག་ལེན་བྱེད། མི་གང་ག་གི་ཟས་བཅུག་གི་ཡིན་ད། དེ་མ་བྱས་ན་ག་རེ་བྱས་ནས་སུ་རྗེས་མ་ལག་པ་འཁེལ་གི་མ་རེད། གོང་མ་ང་ཚོ་འདིའི་ཚོགས་ཁང་ནང་ནས་ཐེངས་མ་གཉིས་གསུམ་ཙམ་ངས་གོ་སྐབས་སྤྲད་རེད། གོང་མ་ང་ཚོ་བརྟན་བཞུགས་ཀྱི་སྐབས་དུ་ཚོགས་འདུ་ཚོགས་སོང་ཨ། དེ་དུས་ཡང་ང་ཡི་སྐུ་མཁྱེན་ཉི་མ་གཅིག་ཕྱེད་ཀ་སྤྲད་རོགས་གྱིས་ལབ་ནས་ང་ཉི་མ་ཕྱེད་ཀ་སྤྲད། དེ་ནས་མི་ཡན་ལག་ནས་ཡོང་རྒྱུ་ཨེམ་ཆི་གང་ག་མཉམ་དུ་འཛོམས་ནས་ཁོ་ཚོ་ལབ་རེད། ཧ་ལམ་ལག་ལེན་བྱེད་མཁན་ཧ་ལམ་མི་འདུག་དེ་བཞིན་དུ་དེ་དཔེ་གལ་ཆེན་པོ་རེད། རྒྱུ་མཚན་ག་རེ་ནད་པ་ལ་དཔེ་ཕན་གི་རེད། དེ་བྱས་ནས་དཔེ་ཆ་གྲུབ་ཆུང་སྒོམ་འདིའི་ལག་པ་དེར་ཁྱོན་ནས་ཚོར་བ་མེད་མཁན་དེ་རེད། ཧབ་ཏ་གཅིག་གི་ནང་ལ་ཐེངས་མ་ལྔ་དྲུག་ཙམ་གི་ཞོག་གང་ལ་གང་འཚམ་འགུལ་ཆག་བཏང་ཡང་ཆག་འགྲོ་གི་འདུག་འགུལ་ཆག་བཏང་ཡང་དེ་ཉི་མ་རེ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 ་ནས་ཏོག་ཙམ་ཡག་འགྲོ་གི་འདུག་ཁབ་ཀྱི་ཤུགས་ཏོག་ཙམ་ཆེན་པོ་འདུག་མ་གཏོགས་ཤུགས་ཆེན་པོ་ཏོག་ཙམ་ཡོད་རེད་མ་གཏོགས་གཞན་པ་ཡག་པོ་འདུག་འདི་འགྲིག་ས་རེད། འདི་འགྲིག་ས་རེད་ལ། འདི་མ་ལག་པ་བ་ཤ་ནས་སོང་། ཨོ་ཡ། དེ་ལག་པ། ཤུགས་ཆེ་ཟེར་ཡོད་ཚད་ཚང་མ་ལག་པ་འདི་ལ། དེའི་སྐོར་ར། སྐྱོགས་སུ་ང་སྐྱོ་བའི་ཚོར་བ་སླེབས་འདུག་ཨ་རེ་ཁ་ཨེ་འདྲ་རེད་ད། ཨམ་ཅོག་འཐེན་སྟངས་མ་རེད་ད། ཨམ་ཅོག་འཐེན་སྟངས་མ་རེད། ཁུ་ཁུ་མི་རེད། འཐེན་སྟངས་མ་རེད། ང་དེ་དྲང་མོ་ཆོག་ཡ། ད་རང་ཅི་ཆེ། རང་ཆེ། རང་ཆེ་ནི། རང་ཆེ་ནི། རང་ཆེ་ཆེ། ཐོབ་གོ་ཆེ། འགྲིག་གི་འདུག་ད་རང་འགྲིག་འདུག་འགྲིག་སོང་། འགྲིག་སོང་། དེ་སྐྱིད་པོ་ཡོད་རེད། སྐྱིད་པོ་འདུག་ཨ། སྐྱིད་ཐག་ཆོད། ཚ་ཚ་ཚ། དེ་ནས་འདི་ནི་ཕར་འདི་ཅིག་1.5་བྱས། ཚུན་གཅིག་དང་ཕྱེད་ཀ། ས་གོ་ས་གོ་ར། དེ་ནི་ད་ག་རང་བྱས་ནས་འདི། འགུལ་སྐྱོད་ནི་འདི་ག་རེ། ཚོར་ནི། ཁྲམ་འདར་འགོག་ནི། ཁྲམ་འདར་འགོག་ནི། དེ་ནི་ཁྲག་རྩ་ལྷོད་ཚུལ་ནི། འདི་དེ་མར་ལས་དྲངས་ཟེར། ཨོ་ཟེར་ད། ད་དེ་འགྲིག་གི་རེད། ད་ཕྱོགས་གཞན་པ་ཡིན་ན་ད་ག་རང་བྱས་ནས་ཁ་ཐུག་ལ། ཕྱོགས་གཉིས་ཆ་རྩ་ཡིན་ན་ད་ག་རང་ཁ་ཐུག་བྱས་ནས་རང་། དེ་རུས་པ་ལ་རུས་པ་གི་རུས་པ་གི། ད་ང་ཚོ་བསྐོར་བསྡད་ཡོད་དོན་དག་འདི་ཅི་ཞིག་གཉིས་མ་གཏོགས་གཞན་པ་མ་བཙུགས་གོ། ད་འདི་ཅི་ནི་བསྐོར་ན་འགྲིག་ཡོད་རེད། ད་ཡིན་ཟིག་ནམ་རྒྱུན་ཙི་གི་འདི་ནི་ཡུལ་གཉིས་ཆ་བསྐོར་ནས་མཉམ་དུ་བསྐོར་ན་ཡག་ཡོད་རེད། འདིར་འགྲོ་སོང་། ག་འདྲ་འདུག་ན་ཚ་ཤུགས་ཆེན་པོ་རང་མི་འདུག་ཨ། ཤུགས་ཆེན་པོ་རང་འདུག་མི་འདུག་ཨོ་ཡ། དེ་བྱས་ནས་བཞག་ཅིང་འགྲིག་གི་རེད། རྒྱབ་ལ་དེ་བཞག་མེད། རྒྱབ་ལ་ངས་དང་པོ་ནས་ཕར་0.5་འགྲོ། འདི་ནས་ཕར་འདི་བྱས་པ། 1.5་དེ། ད་ང་ཚོ་འདི་བྱས་ཡོད་རེད། ག་ལ་དགོས་རེད་གོ། ད་ཁ་སང་ང་ཚོས་སྐམ་ཁབ་བྱས། སྐམ་ཁབ་དེ་མཉམ་དུ་ལོག་ཁབ་འགྲོ་ཚར་རེད། ད་དེ་སྣ་ཁབ་དང་རྐང་ཁབ་དེ་འགྲོ་ཡོད་མ་རེད། དེ་བཞིན་དུ་ང་ཚོས་དེ་རིང་རྣམ་པ་ཚོ་ལ་འདི་སྣ་ཁབ་དེ་བསྟན་ཡ་གཅིག་པོ་བྱས། སྤྱིར་བཏང་ང་རང་ཚོ་ཨམ་ཅོག་དེ་མིའི་གཟུགས་པོ་གྲུབ་ཆ་གཅིག་ཡིན་པའི་ཆ་ནས་ཁོ་ང་རང་ཚོ་གཟུགས་པོ་དང་ཡོངས་རྫོགས་དང་འབྲེལ་བ་ཡོད་པ་བྱས། དམིགས་བསལ་གྱི་ང་ཚོ་ཨམ་ཅོག་དེ་འདི་ལབ་དགོས་རེད། ང་ཚོའི་ཨ་མའི་ཁོག་པ་ནང་ཡོད་པའི་སྤུ་གུའི་གཟུགས་པོ་བཟོ་ལྟ་འདྲ་བོ་ཡོད་ལབ་དགོས་རེད། དེ་ཡོད་པ་ནང་བཞིན་གྱི་ང་རང་ཚོའི་གཟུགས་པོ་ཡོངས་རྫོགས་ལ་ན་ཚ་ག་རེ་ཡོད་ན་ཡང་དེའི་རྟགས་ཆ་ཚང་དུ་རུ་འདི་ག་ལ་དགོས་ཨམ་ཅོག་སྒང་ལ་ནད་རྟགས་ཡོང་གི་རེད་ལབ་གི་ཡོད་རེད། དེ་འབྲེལ་བ་ཡོད་པའི་རྒྱུ་མཚན་གྱིས། དེ་བྱས་ནས་ར་གི་ཡང་དེ་འདིའི་བཅོས་ཐབས་དེ་གསར་གཏོད་བྱས་ད་ཕལ་ཆེར་འདི་ཡིན་ས་རེད། ད་ཕལ་ཆེར་ལོ་100་ནང་ཚུད་ལ་བསྟར་རྒྱུ་ཡིན་ས་རེད། དང་པོ་དང་པོ་ཕལ་ཆེར་འཇར་མན་ཟིག་གི་སྨན་པ་ཟིག་གིས་འདི་བྱུང་ཡིན་ས་རེད། དེ་ནས་དེ་བཞིན་ནས་དེའི་གཞུག་གུ་ལ་ད་ཧྥ་རན་སི་དང་ག་ལ་དགོས་རེད། འཇར་པན་དང་རྒྱ་མི་དང་དེ་ནས་ཁོ་རང་ཚོ་ལུགས་སྲོལ་མང་པོ་ཟིག་ཡོང་གི་ཡོད་རེད། གསང་མིག་དེ་ལ་ཡང་ཧ་ལས་པ་མང་པོ་ཡོང་གི་ཡོད་རེད། དེའི་ནང་ནས་དེ་བཞིན་དུ་ང་ཚོས་དེ་རིང་འདི་བྱས་ནས་ར་གི་གཅིག་པོ་མ་དེ་ངའི་དེབ་ཀྱི་ནང་ལ་ཆ་ཚང་ཡོད་རེད། འགྲེལ་བཤད་དེབ་རྙིང་པ་དེ་ནང་ལ་ཕལ་ཆེར་གྲ་རྒྱས་པོ་ཡོད་རེད། ད་ཁོང་ལ་དེ་ཕོ་བ་གི་དེ་ཡིན་པའི་བྱས་ནས་ང་ཚོ་ཕོ་བ་གི་གསང་རང་ལ་རྒྱག་སྟངས་འདྲ་བོ་བཤད་གི་ཡིན། ད་སྤྱིར་བཏང་ཙི་གི་འདི་ལ་ཙི་གི་སྣ་ཁབ་ལ་ཡང་ད་ག་རང་རེད། ཁབ་ཐུང་ཐུང་ཟིག་ཡོད་རེད། ཁབ་ཐུང་ཐུང་དེ་ཁབ་ཐུག་ག་རྒྱག་གི་རེད། ཁབ་ང་ཚོའི་ཁབ་ཐུང་ཐུང་ཟིག་འདུག་ཨ། ཁ་སང་ད་ང་ཚོའི་ཚོན་ཆ་གི་ཚོན་གཅིག་བཅད་དེ་ར། ཚོན་ཆ་ག་བཅད་དེ་འདི་བཙགས་ནས་བཞག་བཞག་གི་རེད། དེ་བཙག་གི་རེད། ད་ལྟ་མ་བྱུང་ན་ཡང་ང་ཚོ་འདི་གཅིག་རེད། འདི་འདྲའི་སྦྱར་ནས་ར། སྤྱིར་བཏང་ཟིག་གི་འདིའི་རྡོག་རྡོག་དེ་ད་ཁོ་རང་ཚོ་དམིགས་བསལ་གྱིས་བཟོ་བཞག་འདུག་ཨ། མ་གཏོགས་ང་ཚོ་འདི་བྱས་ན་འགྲིག་གི་རེད། ད་ལི། ད་ལི་དང་འབྲུ་ག་རེ་ན་འགྲིག་གི་ཡོད་རེད། ཏོག་ཙམ་མཁྲེགས་པོ་རེ་དགོས་ཀྱི་ཡོད་རེད། མཁྲེགས་པོ་རེ་དགོས་ཀྱི་ཡོད་པ་བྱས། ད་ཁོང་གི་འདི་ལ་འཛིན་གི་ཕོ་བ་གི་ན་ཚ་ཡིན་པའི་ཆ་ནས་ང་ཚོའི་ཕོ་བ་གི་གསང་། དང་པོ་འཛིན་གི་ཕོ་བ་བྱས། ཕོ་བ་གི་གསང་དེ་འཛིན་ང་ཚོའི་སྣ་འཁོར་འདི་ན་ཕར་ཨམ་ཅོག་ནང་འཛུལ་ཟེར་ཡོད་ར། འོ་དེའི་རྩིབ་ཏག་ཏག་དེ་ལ་ཡོད་རེད། འདི་བྱས་ནས་རེད་ར། ཨམ་ཅོག་འདི་བྱས་ནས་ཕར་སྦྱར་ཚར་ར། སྦྱར་ཚར་བའི་གཞུག་གུ་ལ་ཏོག་ཙམ་མནན་དགོས་ཀྱི་ཡོད་རེད། མནན་ནས་ཉི་མ་གཉིས་གསུམ་བཞག་བཞག་ན་འགྲིག་གི་ཡོད་རེད། ཉི་མ་གཉིས་གསུམ་བཞག་དེ་ནས་ནད་པ་ལ་འཛིན་གི་ཉི་མ་རེ་ལ་ཐེངས་མ་གསུམ་བཞི་ཙམ་མནན་དགོས་ཀྱི་ཡོད་རེད། སྤྱིར་བཏང་འཛིན་གི་འདི་ང་རང་ཚོས་བཟོས་ན་འགྲིག་གི་ཡོད་རེད། དེ་ནས་འདི་བྱས། འདི་ཕོ་བ་བྱས། མཆེར་པ་གི་བྱས། མཆེར་པ་གི་གསང་བྱས། ཕོ་བ་དང་མཆེར་པ། དེ་ནས་མཆིན་པ་གི་གསང་། མཆིན་པ་དེ་ཡར་འདིའི་སྒང་ལ་ཡིན་པ་བྱས། མཆིན་པ་བྱས། དེ་ནས་འདི་རྒྱུ་ཟུར་12། རྒྱུ་ཟུར་12་དེ་འདི་ཡར་སྒང་འདིའི་ཟུར་ལ་ཡོད་པ་བྱས། དེ་ནས་ཡིག་མགོ་གཅིག་ཡིག་མགོ་གཅིག་ང་ཚོ་འདིའི་གྲུ་གསུམ་ཚང་གི་ནང་ལ་ཡིན་པ་བྱས། གྲུ་གསུམ་ཚང་གི་སྟོད་རྐང་དང་སྨད་རྐང་གཉིས་ཀྱི་བར་དུ་ཡིན་པ་བྱས། དེ་ནས་ཚོར་ལི་ལམ་འདི་འདི་ལ་གྲུ་གསུམ་ཚང་གི་སྨད་རྐང་གི་དེའི་ཕར་ཁུག་ཀྱོག་དེ་ལ་ཡོད་པ་བྱས། དེ་བྱས་ནས་དེ་ནས་སོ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 ་གི་འདི་བྱས་ནས་ཡང་སེ་ཡང་སེ་འཕུར་བསྡད་ན་འགྲིག་གི་ཡོད་རེད། དེ་ནས་གལ་ཆེ་ཤོས་འདི་ཁོ་ལ་ཡང་འདི་གཅིག་རེད། ཡང་གཟུགས་པོ་ལ་ཚ་བ་ཡོད་མཁན་དེ་རིགས་ལ་ཡང་ཚིག་ཁ་ཤས་ཤིག་ལ་ཡང་འདི་གཅིག་རེད། ག་ལབ་དགོས་རེད། ཚ་བ་དེ་ནི་འབར་གི་རེད། གལ་ཏེ་ཡང་དེ་རིང་ནས་གི་ཉི་མ་ཆུ་ཚོད་3་4་ཙམ་གི་གཞུག་གུ་ཏོག་ཙམ་ན་ཚ་ཆེ་རུ་ཆེ་རུ་འགྲོ་གི་འདུག་ན་ནད་པ་ཚོ་ལ་བཀོག་ཤོག་ལབ་ན་འགྲིག་གི་ཡོད་རེད། གལ་ཏེ་དེ་རིང་ན་ཚ་དེ་རིགས་སྐད་མ་བྱུང་ན་ད་ག་རང་མུ་མཐུད་ནས་བཞག་བཞག་ན་ཡོད་ར། ཉི་མ་གཉིས་གསུམ་དེ་བཞག་ན་འགྲིག་གི་ཡོད་རེད། མི་གང་ག་ལ་ང་ཚོ་དེང་སང་ཏོག་ཙམ་མིག་གི་དཀའ་ངལ་ཡོད་པའི་ཆ་ནས་མིག་གི་གསང་ལ་ཡོད་ཅིག་མིག་དེ་ང་ཚོ་འདིའི་དཀྱིལ་ལ་ཡིན་པ། སྣ་ཤལ་གྱི་དཀྱིལ་ཏག་ཏག་དེ་རེད། ནམ་རྒྱུན་ང་ཚོའི་ཨམ་ཅོག་ཨི་ཁུང་སྦས་ས་དེ། རང་བྱས་ན་ཨ་ཡ་ད་རང་བྱས་ན་ར་གི་དེ་ནས་སོ་སོ་གི་ཡང་སེ་ཡང་སེ་འདི་བྱས་ན་འཕུར་བསྡད་ན་འགྲིག་གི་ཡོད་རེད། དེ་ནས་ཡང་འདི་སྣ་ཁབ་དེ་དང་ང་ཚོའི་ལུས་ཁབ་དེ་ མཉམ་དུ་བེད་སྤྱོད་བཏང་ན་འགྲིག་གི་རེད། ཡང་འདི་བྱས་ནས་ཁབ་བརྒྱབ་དུས་ན་སྐམ་ཁབ་བརྒྱབ། དེ་ནས་ཕར་ནང་འགྲོ་སྐབས་ཏག་ཏག་ཡང་སྣ་ཁུག་འདི་བྱས་ནས་རེ་སྦྱར་ནས་ཁོ་ཚོ་བཏང་བྱས་ན་འགྲིག་གི་རེད། དེ་ནས་སྤྱིར་བཏང་ཚེ་ང་ཚོ་འདི་འཇའ་རིས་དེ་ཡོད་ར། འཇའ་རིས་དེ་ང་ཚོ་རས་ཟིག་ཡོང་གི་འདུག་ཨ། དེ་དཔེ་ཡག་ག་འདུག་ད་དེང་སང་ད་ཡང་ཤོག་གུ་གི་འཇའ་རིས་དེ་དཔེ་ཡག་པོ་འདུག་ཨ། ཁོ་དང་པོ་ནས་གྲུ་བཞི་གཏུབ། དེ་ནས་དེའི་བར་ལ་ང་ཚོ་འདི་ད་ལི་དང་དེ་རིགས་ག་རེ་ནས་འབྲུ་ཟིག་བཞག་ནས་ན་དེ་ནས་ཕར་ནན་བརྒྱབ་ན་གཅིག་པ་གཅིག་རྐྱང་ཡོང་གི་རེད། ངོ་མ་ང་ཚོ་མང་ཆེ་དེ་ད་ག་རང་འདི་བྱེད་ཀྱི་རེད། དེ་ད་ག་རང་བེད་སྤྱོད་བཏང་བསྡད་ཀྱི་རེད། ད་འདི་ཡང་དེང་སང་ཁོ་རང་ཚོ་དེ་རིགས་ནས་གསར་བ་བྱས་ནས་དཔེ་མང་པོ་བཟོས་བཞག་འདུག་ཨ། དེ་གཅིག་བྱས། དེ་ནས་གཞན་པ་དེ་དེ་ནས་ཡང་འདི་གཅིག་ཡོང་གི་འདུག་ཨམ་ཅོག་ག་ད་ག་རང་སྦྱར་ཆོག་གི་ཡོད་པ་བྱས། དེ་མ་ཚད་ཀྱི་ང་ཚོ་འདི་གཅིག་ཡང་ན་ཚ་རྙིང་པ་རིགས་དེ་འདྲ་ཡོད་ར། རྒྱུན་རིང་པོ་ཕྱིན་ཏེ་ཉི་དེ་རིགས་ལ་འཛེག་གི་འདི་བྱས་ནས་ར་གཟུགས་པོ་ཁོ་རང་སྒང་ལ་འདིའི་སྒང་ལ་ཁབ་ཡོད་པ་བྱས། འདི་སྒང་ལ་ཁབ་ཡོད་རེད། དེ་ཆུ་ཡང་འདི་བཙུགས་བྱས་ན་འགྲིག་གི་ཡོད་རེད། མགོ་གི་སང་ན་དེ་ཚར་སོང་། དེ་ཚར་གི་འདུག་འདི་ཤུགས་ཆེ་འདུག་སྒང་མ་དེ་ཤུགས་ཆེ། འདི། འོ་དེ་བྱས་ནས་འདི་དེ་ཡང་འདི་བྱས་ན་འགྲིག་གི་རེད། ང་ཚོའི་ནམ་རྒྱུན་གྱི་ལུས་ཁབ་ཀྱི་གསང་མིག་དེ་ཡིན་ན་སྦས་བྱས་ན་འགྲིག་གི་རེད། ཁ་སང་ང་ཚོ་འདི་ཡོད་དེ་ཕལ་ཆེར་ནད་པ་གློ་རྒྱབ་དེ་ཤུགས་ཆེན་པོ་ཡོད། ང་ཚོ་འདི་ཁབ་ཁ་ཤས་བརྒྱབ་ཡིན་པ། དེ་ལ་ང་ཁ་སང་འདི་བྱེད་དགོས་བསམ་སོང་། ཁ་ཤས་ཀྱིས་འདི་བྱེད་ཀྱི་རེད། ཁབ་ཚོན་ཆ་ཁ་བཅད་དེ། ཁབ་ཚོན་ཆ་ཁ་བཅད་དེ་འདི་བྱས་ན་ཕར་སག་གི་བཞག་སག་གི་བཞག་དེ་ནས་དེ་ལ་འཇའ་རིས་དེ་རིགས་སྦྱར་ནས་བཞག་བཞག་གི་ཡོད་རེད། དེ་ནས་ཉི་མ་གཅིག་གཉིས་བཞག་བཞག་ན་འགྲིག་གི་ཡོད་རེད། དེ་ཡང་ཡག་པོ་ཕན་གྱི་ཡོད་རེད། ཡིན་ན་ཡང་། དེ་བྱས་ཏེ་ཡིན་གཅིག་མིན་གཅིག་ཡང་ནད་པ་ལ་ཡིན་གཅིག་མིན་གཅིག་མངགས་དགོས་རེད། དེ་ན་ཚ་ཤུགས་ཆེན་པོ་སྙིང་ཁ་ཡོང་ན་ལམ་སང་བཀོག་ཤོག་ལབ་བྱས་ན་འགྲིག་གི་ཡོད་རེད། དེ་ཡང་འགྲིག་གི་ཡོད་རེད། འདི་ད་ག་རང་རེད། དེ་འདྲ་བྱས་ཡ་ཡ་དེ་ཅི་ད་སྣ་ཁབ་ཀྱི་ད་ག་རང་བྱས། དེ་བཞིན་དུ་ནམ་རྒྱུན་ཡང་འདི་སྣ་ཁབ་དེ་འདི་རེད། གཟུགས་བཅའ་ཡ་དང་དེ་རིགས་ལ་དཔེ་ཡག་པོ་ཡོད་རེད། དེ་ནི་ཡང་སྨན་པ་ཁ་ཤས་ད་ག་རང་ཨམ་ཅོག་སྣ་ཁབ་གཅིག་པོ་བེད་སྤྱོད་བཏང་ནས་སྨན་བཅོས་བྱས་དེ་ཉིད་དཔེ་མང་པོ་ཡོང་གི་ཡོད་རེད། སྔོན་མ་གསུང་ཆོས་སྐབས་དེ་དེ་རེད་ན་རེད། དཔེ་ཡང་སེ་ཡང་སེ་འདི་རེད་སྨན་བཅོས་བྱས་ནས་ནད་པ་མང་པོ་གི་ཕན་ཐོགས་ཡག་པོ་བྱུང་ཡོད་པ་དེ་འདྲ་བྱུང་ཡོད་རེད། དེ་བཞིན་དེ་ཡིན་གཅིག་མིན་གཅིག་རྗེས་མ་སུ་རྣམ་པ་ཚོ་ཡང་ནད་ཐོག་ལ་མཉམ་དུ་བེད་སྤྱོད་བཏང་ན་དཔེ་ཡག་པོ་ཡོང་གི་རེད། དེ་འོག་ལ་འདུག་དེ་སྐྱིད་ཏག་ཏག་རམ་ཞིག་ལ། སྐྱིད་ཏག་ཏག་དེ་རང་།